ལགས་སོ། དེ་ནས་གོ་བདུན་རྒྱལ་ཡོངས་ཤེས་བྱའི་བགྲོ་གླེང་ཚོགས་ཆེན་ཉིན་བཞི་པའི་ཚོགས་འདུ་གསུམ་པ་གི་ཚོགས་བཅར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ནི་བགྲོ་གླེང་དབུ་འཛུགས་ཞུ་ཆོག་པ་བྱེད་ཞེས་ཞུ་ཡ་ཡིན། ད་ལྟ་གསུང་བཤད་པ་མཁན་པོ་ངག་དབང་ཆོས་བཟང་དང་གླེང་སློང་བ་ཟླ་བ་དཔལ་མོ་ལགས་རྣམ་པ་གཉིས་རེད་ཤག་དེ་ཡིན་དུས་ཨ་ནི་བགྲོ་གླེང་གི་ཅིག་འགྲོ་ལུགས་གཞིར་བཟུང་ལྟར་ཨ་ནི། ཁོང་རྣམ་པ་གཉིས་ཀྱི་ངོ་སྤྲོད་སྙིང་བསྡུས་ཅིག་ཞུས་པ་ཡིན་ན། གསུང་བཤད་པ་མཁན་པོ་ངག་དབང་ཆོས་བཟང་ལགས་ཕ་ཡུལ་ཁམས་གོ་འཇོ་ནས་འཁྲུངས་ཡུལ་བྱས་ན་ཁམས་གོ་འཇོ་བྱས། ཕྱི་ལོ་2022་ལོ་མཁན་པོའི་མཚན་གནས་བཞེས། ད་ལྟའི་ཆར་ཁམས་པ་སྒར་བྱེས་ཀྱི་གདན་ས་བཀྲ་ཤིས་ལྗོངས་སུ་དཔེ་ཁྲིད་དགེ་རྒན་གནང་བཞིན་པ་འོ་དེ་འདྲ་ཞིག་རེད་ཤག་ཨ་ནི་གླེང་སློང་བ་ཟླ་བ་དཔལ་མོ་ལགས་ཆ་བཞག་ན། ཨ་ནི་ཁོང་འཁྲུངས་ཡུལ་དེ་ཀྲུང་ཀྲི་ཨ་རུ་ན་ཅལ་པར་དེ་ཤ་བྱས། ཨ་ནི་ཅུང་ད་རེ་སམ་བྷོ་ཊ་མཐོ་སློབ་ནས་འཛིན་རིམ་བརྒྱད་པ་བར་དུ་སློབ་སྦྱོང་གནང་། དེ་ནས་ཝཱ་ར་ཎ་སི་མཐོ་སློབ་ཏུ་འཛུལ་ཞུགས་བྱས་ནས་ད་ལྟ་སློབ་དཔོན་ལོ་རིམ་གཉིས་པའི་ནང་སློབ་སྦྱོང་བྱེད་མུས་འོ་དེ་འདྲ་རེད་ཤག་ཟེར་ནས་ཨ་ནི་ངོ་སྤྲོད་སྙིང་བསྡུས་ཅིག་ཞུ་ཡ་ཡིན། དེ་དང་ཆབས་ཅིག་དེ་ནས་གསུང་བཤད་པ་མཁན་པོ་ངག་དབང་ཆོས་བཟང་ལགས་ནས་ཨ་ནི་གཏམ་བཤད་གནང་རོགས་གནང་། གཏམ་བཤད་བྱེད་ཡག་གི་དུས་ཚོད་དེ་ཨ་ནི་སྐར་མ་25་ཡིན། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་ནས་དབུས་ཝཱ་ཎ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གིས་གོ་སྒྲིག་གནང་བའི་གོ་བདུན་རྒྱལ་ཡོངས་ཤེས་བྱའི་བགྲོ་གླེང་འདི་ལ་མཉམ་ཞུགས་གནང་མཁན་གྱི་རིས་མེད་ཀྱི་མཁས་དབང་རྣམ་པ་དང་། གཞན་ཡང་གཉུག་མར་གནས་པའི་དགེ་རྒན་དང་སློབ་ཕྲུག་རྣམ་པ་ཐམས་ཅད་ལ་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་ད་ངེད་ཀྱི་རྩོམ་ཤོག་དེ་མར་སྒྲོག་སྦྱང་ཞུ་ཆོག་པའི་གནང་བ་ཞུ་གི་ཡོད། དེ་ནས་ངེད་ཀྱི་རྩོམ་ཤོག་གི་བརྗོད་གཞི་འདྲ་བོ་དེ་གོ་སྒྲིག་ཚོགས་པས་ཀྱི་ཇི་ལྟར་གནང་བ་ནང་བཞིན་དེའི་ཐོག་ལ་བྲིས་པ་ཡིན། ཁོང་རྣམ་པས་གནང་ཡོང་དུས། དེ་ནས་དཔལ་མཉམ་མེད་བཀའ་བརྒྱུད་པའི་གི་ལུགས་ལ་སྦྱོར་བའི་མཚན་ཉིད་ཀྱི་སྐོར་ལ་ཐུན་མོང་མ་ཡིན་པའི་བཞེད་པ་ག་འདྲ་ཡོད་རེད། དེའི་སྐོར་ལ་བྲིས་ཤོག་ཟེར་དེ་འདྲ་གསུངས་ཀྱི་འདུག་ད་དེ་ཡིན་དུས་ང་རང་གི་རྩོམ་ཤོག་གི་མིང་འདྲ་བོ་དེ་ལ། སྦྱོར་བའི་མཚན་ཉིད་ལ་དཔྱད་པ་དཔལ་མཉམ་མེད་བཀའ་བརྒྱུད་པའི་ཐུན་མིན་གྱི་བཞེད་པ་ཡིན་ལུགས་གསལ་བའི་མེ་ལོང་ཟེར། ད་ཏོག་ཙམ་དེ་ག་ཙམ་ཏོག་ཙམ་ད་མིང་དེ་ཡིན་ལུགས་གསལ་བའི་མེ་ལོང་ཟེར་ཏག་ཏག་བྲིས་བཞག་ཡོད་མདོག་མདོག་གིས་བྲིས་ཡོད། ཡིན་ན་ཡང་ད་དོན་དངོས་གནས་ལ་ང་རང་ཡིན་ན་ཡང་འདི་སྦྱོར་བའི་མཚན་ཉིད་ཀྱི་སྐོར་དེ་ཚོ་ལ་ནམ་རྒྱུན་ནས་དཔེ་མི་སྲིད་པའི་གི་སོ་སོ་གི་དོགས་པ་འདྲ་བོ་ཞིག་ཟ་བསྡད་ས་ཅིག་ཡིན། དེ་ཡིན་དུས་ཞེ་དྲག་གི་ཡག་པོ་ཅིག་གི་རེད་མ་སོང་། ཡིན་ན་ཡང་ད་གང་ཐུབ་ཐུབ་གི་འོ་དེ་བྲིས་པའི་གི་ཁུལ་བྱས་པ་ཡིན། དེ་ནས་སྤྱིར་བཏང་གི་ད་སྦྱོར་བའི་མཚན་ཉིད་འདི་ཐོག་ལ་བསམ་བློ་གཏོང་བ་ཡིན་ན། འདི་དཔེ་མི་སྲིད་པའི་གི་མངོན་རྟོགས་རྒྱན་གྱི་ནང་ནས་དཀའ་ལས་ཁག་པོ་ཅིག་རེད་ཟེར་ནས་དེ་འདྲའི་གི་གསུང་སྲོལ་འདུག་དེ་ཡང་སྤྱིར་བཏང་གི་དཔལ་ས་སྐྱ་པའི་གི་ཤཱཀྱ་མཆོག་ལྡན་ལ་སོགས་པའི་དེ་ཚོ་གིས་ཡང་དེ་ནས་སྦྱོར་བའི་མཚན་ཉིད་ཀྱི་སྐོར་དེ་དཀའ་གནད་ཅིག་ཡིན་པ་དེ་འདྲ་ངོས་འཛིན་གནང་ཤག་སྔོན་མ་གི་མཁས་པ་ནང་ལ་ཡིན་པ་ཡིན་ན། དེ་ནང་བཞིན་གི་དེ་ནས་རྗེ་རིན་པོ་ཆེ་གི་ཡང་ལེགས་བཤད་གསེར་གྱི་ཕྲེང་བ་ནང་ལ་ཕལ་ཆེར་དེ་འདྲ་ཅིག་ཡོད་ས་ཡོད་དྲན་གྱི་འདུག་སྦྱོར་བའི་མཚན་ཉིད་ཀྱི་སྐོར་དེ་མཁས་པ་སྔ་མ་རྣམས་ཀྱི་གསུང་ལས་གསལ་ཁ་ཞེ་དྲག་མི་འདུག་དེ་ཡིན་དུས་ཁོང་གིས་དཔེ་མི་སྲིད་པའི་གསལ་པོ་བཀྲལ་བ་ཡིན་ཟེར་ནས། འོ་དེ་ལས་དེ་ནས་སློབ་སྦྱོང་བྱས་པ་ཡིན་ན་ཡག་པོ་ཡོད་རེད་ཟེར་དེ་འདྲ་འདྲ་བོ་ཅིག་གསུངས་ཡོད་བསམ་སོང་། འོ་དེ་ཡིན་དུས་སྤྱིར་བཏང་གི་སྔ་མ་ནས་དཀའ་གནད་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ས་རེད། དེ་ནས་ད་ལྟའི་གི་ཆ་ལ་ཡང་སྤྱིར་བཏང་གི་མཁས་པ་དེ་ཚོ་གི་དཀའ་གནད་ཅིག་ཡིན་པ་དེ་འདྲ་ངོས་འཛིན་བྱེད་ཀྱི་འདུག་ད་དེ་འདྲ་ཡིན་དུས་དཀའ་གནད་ཡིན་པའི་རྒྱུ་མཚན་འདྲ་བོ་དེ་ལ་ང་རང་གིས་བསམ་བློ་གཏོང་དུས་སྤྱིར་བཏང་གི་རྒྱ་གཞུང་དེ་ཚོ་གི་ནང་ལོགས་ལ་ཡང་མཇལ་ཡོང་དུས། རྒྱ་གཞུང་དེ་ཚོ་ནང་ལོགས་ལ་འདིའི་སྐོར་ལ་གསལ་ཁ་ཞེ་དྲག་མི་འདུག་དེ་ནས་གཞོན་ནུ་པ་གི་དེ་ནས་བསྡུས་འགྲེལ་གྱི་ནང་ལོགས་ལ་སྤྱིར་བཏང་གི་ཤེས་མཚན་དེ་ནས་ཕྱོགས་ཆོས། བྱས་མཚན་རྗེས་ཁྱབ། དེ་ནས་ཁྱད་མཚན་དེ་ལྡོག་ཁྱབ་ཡིན་ཟེར་ཡ་འདྲ་བོ་དེ་འདྲའི་ཅིག་གསུངས་ནས། དེ་ནས་རང་གི་རྒྱུད་ལ་མཚོན་ན་འདི་འདྲ་བྱེད་དགོས་རེད། གཞན་གྱི་རྒྱུད་ལ་མཚོན་ན་འདི་འདྲ་བྱེད་དགོས་རེད་ཟེར་བ་ཅིག་མ་གཏོགས་ཀྱི་དེ་ལས་གསལ་ཚེ་ཕལ་ཆེར་རྒྱ་འགྲེལ་ནང་ལ་མཇལ་རྒྱུ་མེད་པ་ལྟ་བུ་དེ་འདྲ་རེད་འདུག་དེ་ཡིན་དུས་ཕྱོགས་གཅིག་ནས་དཀའ་ལས་ཁག་དགོས་པའི་རྒྱུ་མཚན་དེ། རྒྱ་གཞུང་ནང་ལོགས་ལ་གསལ་ཁ་ཞེ་དྲག་མེད་པ། དེ་ནས་ལྷག་པར་དུ་བོད་གཞུང་ཁག་གི་ནང་ལོགས་ལ་བལྟས་པ་ཡིན་ན་ཡང་། འདིའི་སྐོར་ལ་གསལ་ཁ་ཞེ་དྲག་མི་འདུག་ལྷག་པར་དུ་གསལ་ཁ་མེད་ས་དེ་ སྦྱོར་བའི་མཚན་ཉིད་དེ་སོགས་ཀྱི་ད་ག་འདྲས་ཀྱི་མཚོན་གྱི་ཡོད་མེད་དེ་སོགས་ཀྱི་སྐོར་གྱི་ལྟ་ཞོར་འདྲ་བོ་དང་དེ་འདྲས་དེ། དེ་ནི་ཕལ་ཆེར་ཆ་ཚང་བ་བཀོད་བཞག་ས་སྔོན་གྱི་མཁས་པ་རྣམས་ལ་མཇལ་རྒྱུ་མི་འདུག་དེ་འདྲ་ཡིན་པ་ཡིན་དུས་དེའི་ཐོག་ནས་དཀའ་ལས་ཁག་པོ་ཅིག་ཆགས་འགྲོ་གི་ཡོད་ས་རེད། དེ་ནི་ཁ་ཤས་ཀྱིས་ད་སྦྱོར་བའི་མཚན་ཉིད་དེ་གི་མཚོན་ཚུལ་དེ། མཚོན་སྦྱོར་དེ་ཚོ་བཀོད་དགོས་ཀྱི་མ་རེད། ཕར་མཚོན་ཚུལ་མ་བཀོད་ན་འགྲིག་གི་རེད་ཟེར་ཡ་འདྲ་བོ་དེ་འདྲ་ཡང་གསུངས་སོང་འདུག་དེ་ཡིན་ན་ཡང་ད་མཚོན་ཚུལ་མ་བཀོད་ན་འགྲིག་གི་རེད་ཟེར་ཡ་དེ་སྤྱིར་བཏང་གི་ནམ་རྒྱུན་ཆོས་ར་ནང་ལོགས་ལ་དེ་ནི་བཀོད་མི་ཐུབ་ཡོང་དུས་ད་ཕར་མ་བཀོད་ན་འགྲིག་གི་རེད། བཀོད་དགོས་ཡ་གལ་ཡོད་མ་རེད་ཟེར་ཕར་བཞག་བཞག་པ་འདྲ་བོ་ཅིག་མ་གཏོགས་གི། དེ་ནི་ཕལ་ཆེར་བཀོད་དགོས་ཀྱི་ཡོད་ས་རེད། བཀོད་དགོས་ཀྱི་ཡོད་པའི་རྒྱུ་མཚན་དེ་ཡང་སློབ་དཔོན་སེང་གེ་བཟང་པོས་ཀྱིས་འདི་ཁ་ཐུག་ལ་གང་གིས་མཚོན་ཏེ་མཚན་ཉིད་དུ། ཤེས་བྱ་དེ་ཡང་རྣམ་པ་གསུམ་ཞེས་པའི་སྐོར་གྱི་དེ་ནི་མཚམས་སྦྱོར་གྱི་གཞུང་ནང་ལོགས་ལ། གོ་རིམ་བཞིན་དུ་ཡོན་ཏན་བླང་བ་དང་དོར་བའི་སྐྱོན་རྣམས་དོར་བའི་སྦྱོར་བ་རྣམས་བསྒོམ་པར་བྱ་བ་ནི་མཚན་ཉིད་ཤེས་པ་སྔོན་དུ་འགྲོ་བ་ཅན་ཡིན་པས་སྐྱོན་གྱི་འོག་ཏུ་དེ་དག་གི་མཚན་ཉིད་ཟེར་ནས། ད་བྱང་སེམས། ངའི་རྩོམ་ཤོག་འདི་ནང་ལོགས་ལ་ཡང་། དེ་ནས་དབང་པོ་རྣོན་པོ་གཅིག་ཡིན་ཟེར་དེ་འདྲའི་ཅིག་ཐེག་ཆེན་རིགས་ཅན་དབང་པོ་རྣོན་པོ་གཅིག་བྱང་སེམས་མ་རེད་ད་ཐེག་ཆེན་རིགས་ཅན་དབང་པོ་རྣོན་པོ་གཅིག་གིས་ཟེར་ནས་དེ་བྱེད་ཡ་ཡོད། ཐེག་ཆེན་རིགས་ཅན་དབང་རྣོན་རྣམས་ཀྱིས། དེ་ནས། སྤྱིར་བཏང་གི་སྦྱོར་བ་དེ། བྱང་སེམས་ཀྱི་སྦྱོར་བ་དེ་ཉམས་ལེན་བྱེད་པའི་སྐབས་སུ། བྱང་སེམས་ཀྱི་སྦྱོར་བ་དེ་ལ་བརྟེན་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་རྒྱུ་མེད་པ་ཡིན་ན། དེ་ནི་དེ་ཉམས་ལེན་བྱེད་ཀྱི་མ་རེད། དབང་པོ་རྟུལ་པོ་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནི་འབྲས་བུ་ཐོབ་རྒྱུ་ཡོད་རེད་ཟེར་བ་ཙམ་གྱི་ཕར་ཡིད་ཆེས་བཟོ་ནས་དེ་ནི་འཇུག་འགྲོ་བ་མ་གཏོགས་ཀྱི་དེ་ལ་ཤེས་པ་མི་བཟོ་ནས་འཇུག་འགྲོ་དུས། ད་དབང་པོ་རྣོན་པོ་དེ་གིས་འདིའི་སྦྱོར་བ་དེ་དག་ལ་རང་དོན་རྟོགས་པ་ཕུན་ཚོགས་དང་། གཞན་དོན་འཕྲིན་ལས་ཕུན་ཚོགས་དང་། དེ་ནི་དེ་ནང་བཞིན་ད་དེ་ཚོ་ཡོད་དེ་དེ་ཚོ་ཐོབ་རྒྱུ་ཡོད་དམ་མེད། ཤེས་པ་བྱས་ནས་ཐོབ་རྒྱུ་ཡོད་པ་ཅིག་མ་མཐོང་གི་བར་དུ་འཇུག་གི་མ་རེད། དེ་ཡིན་པ་ཡིན་དུས་ད། དེ་དག་ལ་མཚན་ཉིད་དེ་ཤེས་དགོས་ཀྱི་རེད་གསུངས་ཡོང་དུས་མཚན་ཉིད་དེ་གི་ངེས་པར་དུ་མཚོན་དགོས་ཡ་ཅིག་དེ་འདྲ་གོ་གི་འདུག་ཡིན་ན་ཡང་མཚོན་དགོས་པ་ཅིག་གོ་ན་ཡང་གཞུང་དེ་ཚོ་ནང་ལོགས་ལ་དེ་ནི་མཚོན་སྦྱོར་དེ་གསལ་ཁ་མེད་དུས་ད་ཕལ་ཆེར་དཀའ་ལས་ཁག་པོ་ངོས་འཛིན་བཟོ་དགོས་ཡ་ཅིག་དེ་ཆགས་ཀྱི་ཡོད་ས་རེད། ད་དེ་ཤེས་ཤེས་ཁོག་འདྲ་བོ་དེ་མ་འཕྲོད་སྟངས་བཤད་པ་ཡིན་ན། དེ་ནི་སྦྱོར་བ། ཐེག་པ་ཆེན་པོའི་སྦྱོར་བ་དེ་ལ་རང་དོན་རྟོགས་པ་ཕུན་ཚོགས་འབྱུང་བའི་གི་ནུས་པ་ཡོད་དམ་མེད། དེ་འདྲའི་གི་བཤད་པ་བྱེད་ཡོང་དུས་དེ་ནུས་པ་ཡོད་པ་མཚོན་པར་བྱེད་པ་ལ་ཤེས་མཚན་དེ་གསུངས་པ་རེད། ཤེས་མཚན་དེ་གི་དེ་མཚོན་དགོས་ཀྱི་ཡོད་རེད། དེ་ནི་རང་དོན་རྟོགས་པ་ཕུན་ཚོགས་བཤད་པའི་ནུས་པ་ཙམ་ཡོད་པ་ཡིན་ན་ཡང་། དེ་ནས་ཐེག་པ་ཆེན་པོའི་གི་རིགས་ཅན་རྣམས་ཀྱི་ཆེད་དུ་གཉེར་བྱ་གཙོ་བོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་གཞན་དོན་ཆགས་ཀྱི་ཡོད་རེད་མ་གཏོགས་ཀྱི་རང་དོན་ཆགས་ཀྱི་ཡོད་མེད་པ་ཡིན་ཙང་། དེ་ནས་གཞན་དོན་སྒྲུབ་པའི་ཐབས་འཕྲིན་ལས་ཕུན་ཚོགས་དེ་འབྱུང་བའི་ནུས་པ་འདུག་དང་མི་འདུག་བརྟག་ཞིབ་བྱེད་ཀྱི་རེད། དེ་ཡོད་པ་ཡིན་ན། འོ་དེ་ནས། ད་དེ་ལ་འཇུག་པ་ཡིན་དུས་དེ་ཡོད་པ་མཚོན་པ་ལ་ཤེས་མཚན། དེ་ཡོད་པ་མཚོན་བྱེད་ལ་ཤེས་མཚན་དེ་གསུངས་པ་རེད། དེ་ནས་རང་དོན་སྒྲུབ་པའི་གི་གཞན་དོན་སྒྲུབ་པའི་ཐོག་འཕྲིན་ལས་ཕུན་ཚོགས་དང་རང་དོན་རྟོགས་པ་ཕུན་ཚོགས་གཉིས་འབྱུང་བའི་གི་ནུས་པ་དེ་ཐེག་ཆེན་གྱི་སྦྱོར་བ་ལ་ཡོད་ན་ཡང་དེ་ཐེག་དམན་གྱི་སྦྱོར་བ་ལ་ཡོད་སོང་བ་ཡིན་ན་ཨ་ནི་ཐེག་དམན་གྱི་སྦྱོར་བ་དེ་ལ་ཉམས་སུ་ལེན་པ་ལ་འཇུག་པ་ཡིན་ན། བསྐལ་པ་གྲངས་མེད་གསུམ་ལ་སོགས་པའི་གི་བར་དུ་སྒོམ་པ་བྱེད་མི་དགོས་པ། ཚེ་ཆུང་ངུ་གི་ཐོག་ནས་དུས་ཚོད་ཐུང་ངུ་གཅིག་གི་ནང་ལོགས་ལ་འབྲས་བུ་དེ་ཐོབ་ཐུབ་པ་ཡིན་དུས་ཐེག་དམན་ལམ་ལ་ལྡོག་པའི་ཉེན་ཁ་ཡོད་པ་ཡིན་དུས་ད་ཐེག་དམན་གྱི་ལམ་ལ་དེ་འདྲ་ཡོད་མ་རེད། ཐེག་ཆེན་གྱི་སྦྱོར་བ་འབའ་ཞིག་ལ་དེ་ཡོད་རེད་ཟེར་ནས་མཚོན་པར་བྱེད་པ་དེ་ལ་དེ་ནི་ཤེས་མཚན་དེ་གི་མཚོན་ཡོང་དུས་ད་མཚན་ཉིད་དེ་གསུམ་གྱི་དེས་མཚོན་ནས། དེ་ནས་ད་དེ་ལྟར་གོ་ཡོང་དུས་དེ་ནི་ཐེག་ཆེན་རིགས་ཅན་དབང་རྣོན་དེ་བྱང་སེམས་ཀྱི་སྦྱོར་བ་ཉམས་ལེན་ལ་ཕར་འཇུག་འགྲོ་གི་ཡོད་པ་དེ་འདྲ་ཡིན་དུས་མཚན་ཉིད་ཀྱི་སྐོར་དེ་གསུང་དགོས་ཡོད་རྒྱུ་མཚན་འདྲ་བོ་དེ་དེ་རེད་འདུག་ད་དེ་ཤེས་ཁོག་དེ་ངེད་ཀྱི་མ་ཤེས་སྟངས་འདི་ནང་བྲིས་བཞག་ཡོད་དེ་ད་མ་གང་དྲན་དྲན་གྱིས་མ་དེ་འདྲ་ཅིག་ཞུ་ཡོང་བ་ཡིན། དེ་མ་གཏོགས་ཀྱི་ཚིག་རེ་རེ་ནས་ཀློག་བསྡད་པ་ཡིན་ན་ནི་དུས་ཚོད་ཀྱིས་མི་འདང་བ་ཡིན་དུས། ད་དེ་ཤེས་ཤེས་འདྲ་བོ་ཅིག་བྱས་ནས་དེ་ནས་ངེད་ཀྱི་ས་བཅད་རྣམ་པ་རྩ་བའི་ས་བཅད་རྣམ་པ་དྲུག་འདྲ་བོ་ཅིག་གི་ཐོག་ནས་མར་བྲིས་པ་ཡིན། དེ་ནས་ཡན་ལག་གི་ད་ས་བཅད་ཁ་ཤས་ཅིག་ཡོད་རེད་དེ་ད་གཙོ་བོ་རྩ་བའི་ས་བཅད་དྲུག་གི་ཐོག་ནས་གང་དྲན་དྲན་ཅིག་ཞུས་པ་ཡིན་ན། དེ་ནས་ཕལ་ཆེར་འགྲིག་ས་རེད་བསམ་གི་འདུག་རྩ་བའི་ས་བཅད་རྣམ་པ་དྲུག་གི་ནང་ནས་རྒྱ་གར་མཁས་པ་རྣམས་ཀྱིས་རྒྱ་གར་མཁས་པ་འགའི་བཞེད་པ་བཀོད་པ་ཟེར་ནས་དང་པོ་ས་བཅད་དེ་ལ་དེ་བཞག་ཡོད། ད་དེའི་ནང་ལོགས་ལ་རྒྱ་གར་མཁས་པ་འགའི་བཞེད་པ་བཀོད་དགོས་ཡ་དེ་སྤྱིར་བཏང་གི་ང་རང་ཚོ་གི་ད་སྟོན་པ་ཤཱཀྱ་ཐུབ་པའི་གི་ཆོས་བརྒྱུད་དེ་ རྒྱ་གར་ནས་མར་བརྒྱུད་ཡོང་བ་ད་དེ་འདྲ་ཅིག་ཡིན་དུས་དེ་ཚང་མ་གི་ནམ་རྒྱུན་གསུང་སྲོལ་ལ་ཡང་། དེ་ནས་ཆུ་མགོ་རྒྱ་གར་ལ་གཏུགས། ཆུ་མགོ་གངས་ལ་གཏུགས་ཟེར་བ་ནང་བཞིན་བྱས་ནས་ད། དེའི་གི་ཐོག་ནས་དེའི་མཚོན་བྱེད་འདྲ་བོ་ཅིག་གི་ཐོག་ཏུ་ཁ་ཤས་རྒྱ་གཞུང་ཁ་ཤས་ཀྱི་དྲུང་ནས་ས་བཅད་དེ་འདྲ་ཅིག་བཀྲལ་བ་ཡིན། ད་དེའི་ནང་ལོགས་ལ་ས་བཅད་དེའི་ནང་ལོགས་བསམ་བློ་གཏོང་དགོས་ས་ག་རེ་ཡོད་རེད་ཟེར་ན། མཚན་ཉིད་དེ་ལ་གསུམ་གསུངས་ནས། སྤྱིར་བཏང་གི་མཚན་ཉིད་ཀྱི་ད་སྒྲ་འཇུག་པ། སྒྲ་ཙམ་གྱི་ཐོག་ནས་བསམ་བློ་གཏོང་བ་ཡིན་ན་མཚན་ཉིད་དེ་ལ་བཞི་གསུངས་བཞག་ཡོད་རེད། རྩ་བ་ཁོ་རང་གི་ཚིག་ཟིན་ལ་ཡང་མཚན་ཉིད་དེ་ལ་བཞི་འདྲ་བོ་ཅིག་ཐོན་བསྡད་པ་རེད། དེ་ནང་བཞིན་གྱི་སློབ་དཔོན་སེང་གེ་བཟང་པོ་གིས་ཡང་མཚན་ཉིད་དེ་ལ་བཞིར་ཟེར་ནས་སྤྱིར་བཏང་གི་སྒྲ་ཙམ་དེ་འདྲ་བྱས་ཡོད་རེད། ཡིན་ན་ཡང་ད་མཚན་ཉིད་དངོས་གནས་དེ། དེ་ལ་བྱེད་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་དང་ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཟེར་དུས་མཚན་ཉིད་དང་དངོས་གནས་དེ་བྱེད་སྒྲུབ་ཀྱི་དབང་དུ་བྱས་པའི་གི་མཚན་ཉིད་དེ་ཚོ་གི་ཐོག་ནས་ཕར་བསམ་བློ་བཏང་ནས་དེ་ལ་གསུམ་འདྲ་བོ་ཅིག་བཞག་ནས་དེ་ངོ་བོ་ཉིད་མཚན་དེ་མཚོན་བྱ་ལ་བཞག་ངོ་བོ་ཉིད་གང་མཚོན་བྱ་ཡང་ཟེར་ནས་རྩ་བ་ནང་ལོགས་ལ་ཡོད་པ་ནང་བཞིན་འོ་ད་དེ་འདྲའི་ཅིག་བྱས་ནས་དེའི་ནང་ལོགས་ལ་དེ་འདྲའི་འདྲ་བོ་ཅིག་བྲིས་ཡོད། ད་དེའི་རྗེས་སུ་དེ་ནས་རང་ལུགས་བཀའ་བརྒྱུད་གོང་མ་གི་བཞེད་པ་བཀོད་པ་ཟེར་ནས། འོ་དེ་འདྲ་ཅིག་ས་བཅད་དེ་འདྲ་ཅིག་བཞག་ཡོད། ད་དེའི་ནང་ལོགས་ལ་བཀའ་བརྒྱུད་གོང་མ་སྤྱིར་བཏང་གི་མང་པོ་ཡོད་རེད་དེ། ཡིན་ན་ཡང་ད་ནམ་རྒྱུན་དེ་ནས་བཀའ་བརྒྱུད་ཀུན་མཁྱེན་རྣམ་པ་གསུམ་ཟེར་ནས་ཀུན་མཁྱེན་བུ་སྟོན་རིན་པོ་ཆེ་དང་དེ་ནས་ཀུན་མཁྱེན་མི་བསྐྱོད་རྡོ་རྗེ་དང་ཀུན་མཁྱེན་པད་དཀར་གསུམ་ལ་དེ་ནས་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཡིན་དུས། ཁོང་རྣམ་པ་གསུམ་གྱི་གསུང་དེ་ད་གཙོ་བོར་གྱིས་བཀོད་ནས་དེ་ནས་བྲིས་བཞག་ཡོད། ད་ཚང་མ་བྲིས་འདུག་དགོས་པ་ཡིན་ན་ཨ་ནི་ཚིག་ཚོགས་མང་པོ་ཆགས་ཡ་དང་ཉོབ་ཏོ་འདྲ་བོ་ཅིག་ཆགས་འགྲོ་ས་རེད་བསམ་ནས་འོ་དེ་འདྲའི་ཅིག་གི་བསམ་བློ་གཏོང་ནས་དེའི་སྐོར་ལ་བཀོད་ཡོད། ད་དེའི་ནང་ལོགས་ལ་དེའི་རྗེས་སུ་དེ་ནས་སྐབས་འདིར་བསྟན་གྱི་མཚན་ཉིད་ངོས་བཟུང་བ་ཟེར་ཡ་ཅིག་ས་བཅད་ཅིག་བཞག་ཡོད། ད་སྐབས་འདིར་བསྟན་གྱི་མཚན་ཉིད་ངོས་བཟུང་བ་ཟེར་བ་དེའི་ནང་ལོགས་ལ་སྤྱིར་བཏང་གི་མཚན་ཉིད་དེ་ལ། ད་ངས་འདི་འདྲ་ཅིག་བྲིས་བཞག་ཡོད། འདི་མར་ཅིག་སྐྱོར་བཞག་ན་འགྲིག་ས་རེད་བསམ་གྱི་འདུག་སྤྱིར་གཞུང་ལུགས་རྣམས་སུ་མཚན་ཉིད་ཀྱི་ཐ་སྙད་བཏགས་སའི་ཡུལ་གྱི་དབང་དུ་བྱས་ན་དུ་མ་ཞིག་ཡོད་དེ། ཚ་ཞིང་བསྲེགས་པ་ལྟ་བུ་མེ་ཡི་རང་གི་ཐུན་མོང་མ་ཡིན་པའི་མཚོན་བྱེད་ཀྱི་རང་གི་མཚན་ཉིད་དུ་གསུངས་པ་དང་། སྡུག་བདེན་གྱི་འདུས་བྱས་སྤྱིའི་མཚན་ཉིད་དུ་མི་རྟག་སྡུག་བསྔལ་སྟོང་བདག་མེད་ལྟ་བུ་དང་། དངོས་པོ་གཅིག་ལ་ཡང་ལོགས་ས་ཐ་དད་ལ་ལྟོས་ནས་ལྡོག་པ་དུ་མ་དང་ལྡན་པའི་ཆ་ནས་རྣམ་པར་དབྱེ་བའི་མཚན་ཉིད་དང་། དེ་ནས་མ་ཁྱབ་ཁྱབ་ཆེས་མི་སྲིད་གསུམ་གཅོད་པའི་མཚན་ཉིད་དང་། རིགས་མི་མཐུན་སེལ་བའི་མཚན་ཉིད་དང་། ལོག་རྟོག་སེལ་བའི་མཚན་ཉིད་ཟེར་ནས་ད་སྤྱིར་བཏང་གི་འོ་དེ་འདྲའི་གི་མཚན་ཉིད་དེ་ལ། གང་ཞིག་མཚོན་པར་བྱ་རྒྱུའི་དོན་དེ་ཕ་རོལ་པོའི་བློ་ངོ་ལ་གོ་བྱེད་ཙམ་གྱི་མཚན་ཉིད་ཟེར་ནས། ད་སྐབས་འདི་ལ་ངས་གི་བདུན་འདྲ་བོ་ཅིག་བཞག་བཞིན་ཡོད། ཡིན་ན་ཡང་ད་སྤྱིར་བཏང་གི་མཚན་ཉིད་ཟེར་ཡ་དེ་སྐབས་སྐབས་སུ་འདི་ལས་མང་བ་ཡང་ཡོད་བསྡད་པ་འདྲ་བོ་དེ་འདྲ་འདུག་མཚན་ཉིད་ཟེར་སྒྲ་བཏགས་པ་ཙམ་གྱི་བསམ་བློ་གཏོང་བ་ཡིན་ན། འོ་ད་དེ་ཡིན་དུས་སྐབས་འདི་ལ་དེ་ནི་ང་རང་གི་ད་སྐབས་འདིར་བསྟན་གྱི་མཚན་ཉིད་དེ་ག་འདྲ་ངོས་བཟུང་དགོས་རེད་ཟེར་ཡ་དེ་དཔེ་གནད་འགག་ཆེན་པོ་ཅིག་མཐོང་གི་འདུག་གང་ཡིན་ཟེར་ན་དེ་ལ་བརྟེན་ནས་ཨ་ནི་མཚོན་ཚུལ་དེ་ཚོ་གི་ཐོག་ནས་ཁྱད་པར་འགྲོ་གི་ཡོད་ས་རེད། མཚན་ཉིད་དེ་ངོས་བཟུང་སྟངས་མི་འདྲ་བ་ཆགས་ཡོང་དུས་མཚན་ཉིད་དེ་ལ་ད་ངས་འདི་ནང་ལོགས་ལ་བཀོད་མེད་དེ། སྤྱིར་བཏང་སློབ་དཔོན་ཆོས་བཤེས་ཀྱིས་འདི་སྐོར་གྱི་མཚན་ཉིད་དེ་ཚོ་གི་མཚོན་ཚུལ་དེ་གསུངས་ཡོང་དུས། ངོ་བོ་གཅིག་པའི་མཚོན་ཚུལ་དེ་གསུངས་ཡོད་རེད། ཆོས་བཤེས་ཀྱི་ཚིག་གསལ་གྱི་ནང་ལོགས་ལ། དེ་ཡིན་དུས། དེ་ནི་ངོ་བོ་གཅིག་པའི་མཚོན་ཚུལ་གསུང་ཡ་འདྲ་བོ་དང་། ཁ་ཤས་ཀྱིས་ད་འབྲས་བུ་རྒྱུ་མཚོན་ཚུལ་གསུང་ཡ་འདྲ་བོ་དང་། ད་འདྲ་མི་འདྲ་མང་པོ་ཅིག་སླེབས་འགྲོ་ཡ་དེ། སྐབས་འདིར་བསྟན་གྱི་མཚན་ཉིད་དེ་ངོས་བཟུང་སྟངས་མི་འདྲ་བའི་གི་ཐོག་ནས་སླེབས་འགྲོ་གི་འདུག་བསམ་གི་འདུག་དེ་ཡིན་དུས་ངས་ད་སྐབས་འདིར་བསྟན་གྱི་མཚན་ཉིད་དེ་ག་འདྲ་ཅིག་ངོས་བཟུང་ཡོད་ཟེར་དུས། སྐབས་འདིར་བསྟན་གྱི་མཚན་ཉིད་ནི་གང་ཞིག་མཚོན་པར་བྱ་རྒྱུའི་དོན་དེ་ཕ་རོལ་པོའི་བློ་ངོར་གོ་བྱེད་ཙམ་གྱི་མཚན་ཉིད་དང་། རང་གི་མཚན་ཉིད་ཅི་རིགས་ཀྱི་ཁོངས་སུ་གཏོགས་པའི་དོན་དེ་གོ་བར་བྱེད་རྒྱུ་ནི་ཤིན་ཏུ་གལ་ཆེའོ་ཟེར་ནས་ད་དེ་འདྲའི་འདྲ་བོ་ཅིག་བྲིས་བཞག་ཡོད། ད་དེ་སྐབས་འདིར་བསྟན་གྱི་མཚན་ཉིད་དེ་ངོས་བཟུང་བ་ཟེར་བའི་ས་བཅད་དེ་རེད། ད་མཚན་ཉིད་དེ་དག་གི་མཚོན་བྱ་ཇི་ལྟར་མཚོན་པའི་ཚུལ་ཟེར་ཡ་དེ་ད་ཧ་ལས་པ་གི་དཀའ་ལས་ཁག་པོ་ཅིག་རེད་འདུག་རེད་བ། ཡིན་ན་ཡང་ད་ང་རང་གི་གང་ལྟར་ཀྱང་མངོན་རྟོགས་རྒྱན་དང་འགྲེལ་པ་དོན་གསལ་དང་ཚིག་ཟིན་དེ་སོགས་ལ་བལྟས་ནས་སོ་སོ་གི་རྟགས་ཚང་མ་ཅིག་བཀོད་པ་ཡིན། ད་ཡིན་ན་ཡང་རྟགས་དེ་སོགས་ཀྱི་ནང་ལོགས་ལ་ད་ཕལ་ཆེར་མ་ཁྱབ་པ་དང་མ་གྲུབ་པ་དང་མ་ངེས་པ་ལ་སོགས་པའི་གི་ད་འདྲ་མི་འདྲ་ཅིག་ཆགས་བསྡད་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་ད་གང་ལྟར་ཀྱང་སོ་སོ་གི་བསམ་ཚུལ་དེ་ཅིག་བཀོད་ནས་ཅིག་བྱས་ན་ཏིས་ཏིས་ཡང་རང་དང་སྐལ་བ་མཉམ་པ་འདྲ་བོ་ད་དེ་འདྲ་ལས་ཏིས་ཏིས་ཕན་ཡང་སྲིད་ཀྱི་རེད་བསམ་ནས། ལྟ་ཞོར་དུ་སོགས་དེ་རྩལ་དུ་བཏོན་ནས་ཚང་མ་ཅིག་བཀོད་བཞག་པའི་གི་ཁུལ་འདྲ་བོ་ཅིག་བྱས་ནས་དེ་འདྲ་ཡོད་ཅིག་བཀོད་བཞག་ཡོད། དེ་ནང་ལ་མཚན་ཉིད་དེ་དག་གི་ཇི་ལྟར་མཚོན་པའི་ཚུལ་ཟེར་ཡ་དེ་ནང་། ད་དེའི་ནང་ལོགས་ལ་གསལ་བཤད་བྱེད་དགོས་ཡ་གཅིག་ག་རེ་ཡོད་རེད་ཟེར་ན། མཚན་ཉིད་དེ་དག་གི་མཚོན་བྱ་དེ་ཇི་ལྟར་མཚོན་པའི་ཚུལ་དེ་ལ་གསུངས་ཡོང་དུས་ངོ་བོ་གཅིག་པའི་མཚོན་ཚུལ་དང་། དེ་ནས་འབྲས་བུའི་རྒྱུ་མཚོན་པའི་གི་ཚུལ་ཟེར་ནས་དེ་འདྲའི་གི་གསུང་སྟངས་མི་འདྲ་བ་གཉིས་ཡོད་རེད། གཉིས་འདྲ་བོ་གཅིག་ཡོང་གི་འདུག་སྟེ། ད་དེའི་ནང་ལོགས་ནས་ང་རང་གི་སྤྱིར་བཏང་གི་ངོ་བོ་གཅིག་པའི་མཚོན་ཚུལ་ཡང་ཡོད། རྒྱུ་ཡི་འབྲས་བུའི་རྒྱུ་མཚོན་པའི་གི་ཚུལ་གྱི་མཚོན་ཚུལ་ཡང་ཡོད། དེ་གཉིས་ཀ་འགལ་བ་མེད། ད་འབྲས་བུའི་རྒྱུ་མཚོན་ཚུལ་དེ་མདོ་ཡི་དངོས་བསྟན་ནང་བཞིན་ཡིན། དེ་ནས་རང་བཞིན་གཅིག་པའི་མཚོན་ཚུལ་དེ་བསྟན་བཅོས་ཀྱི་དངོས་བསྟན་གྱི་དབང་དུ་བྱས་ནས་དེ་འདྲ་ཡིན་པ་ཡིན་དུས་དེ་ཚོ་འགལ་བ་གང་ཡང་མེད་ཟེར་ནས། འོ་ད་འགལ་མེད་འདྲ་བོ་དེ་དེ་འདྲས་ཀྱི་འགྲིག་བཞག་ཡོད། དེ་ཡང་སྤྱིར་བཏང་གི་རང་ལུགས་འདྲ་བོ་བྱས་པ་ཡིན་ན་ངས་འདི་ནང་ལ་བྲིས་བཞག་ཡོད། དེ་ནས་ཀརྨ་པ་མི་བསྐྱོད་རྡོ་རྗེ་ཁོང་གིས་རྗེ་བཙུན་ངལ་གསོ་གི་ནང་ལོགས་ལ། དེ་ནས་མདོ་ཡི་དངོས་བསྟན་དང་ཤུགས་བསྟན་དེ་གི་ཐོག་ནས་གསུངས་བཞག་པ་འདྲ་བོ་ད་དེ་འདྲས་ཀྱི་ང་རང་གིས་མཐོང་གི་ཡོད་རེད། དེ་ཡིན་དུས་དེ་ནང་བཞིན་བྱས་ནས་དེ་ཚོ་འགལ་བ་མེད་ཟེར་ནས། འོ་ད་དེ་གི་བསྒྲུབས་ནས། དེ་ནས་མཚོན་ཚུལ་དེ། མཚན་ཉིད་དེ་དག་གི་མཚོན་བྱ་ཇི་ལྟར་མཚོན་པའི་ཚུལ་ཟེར་ཡ་དེ་ད་དེ་འདྲ་ཅིག་བྱེད་མཁན། ད་ལྟ་ཞོག་དེ་སོགས་ཀྱི་ནང་ལོགས་ལ། དེ་ནས་ད་འདི་འདྲ་ཅིག་ཡང་བྲིས་བཞག་ཡོད། འདི་ཏོག་ཙམ་བསམ་བློ་གཏོང་དགོས་ཡ་གནད་འགག་ཅིག་ཆགས་ཀྱི་འདུག་བསམ་ནས། ད་འདི་ཞེ་སྡང་དཀའ་གནད་འདྲ་བོ་ཅིག་རེད་འདུག་སྟེ། འདི་འདྲའི་བྲིས་བཞག་ཡོད། ཤེས་བཞིན་གཉིས་ཀྱིས་འབྲས་བུའི་རྒྱུ་མཚོན་པའི་ལྟ་ཞོག་འདི་དག་རྒོལ་ཡུལ་གྱི་སྐབས་སུ་བབ་པའི་རྒོལ་བའི་རྗེས་ཁྱབ་ངེས་པའི་གཞིར་རྟགས་ཆོས་གཉིས་ལྡན་གྱི་མཐུན་དཔེ་ཡང་དག་ཡོད་དམ་མེད་ཅེ་ན། འདི་ལ་དཔྱད་དགོས་པ་མང་ཡང་ཁོ་བོས་ནི་རེ་ཞིག་རྟགས་ཆོས་གཉིས་ལྡན་གྱི་མཐུན་དཔེ་ཡང་དག་མེད་ཀྱང་མཚུངས་དཔེ་ཡང་དག་ཡོད་པས་སྐྱོན་མེད་ཅེས་ལན་འདེབས་དགོས་སྙམ་མོ་ཟེར་ནས་དེ་འདྲ་ཅིག་བྲིས་བཞག་ཡོད། ད་དེ་ཧ་ཅང་གི་དཀའ་ལས་ཁག་པོ་འདྲ་ཅིག་སོ་སོ་གི་མཐོང་འདུག་དེ་ཡིན་ན་ཡང་ད་ཅིག་དཔྱད་རྩོམ་ཅིག་འབྲི་དགོས་དུས་ཅིག་མ་བྲིས་ན་འགྲིག་གི་མི་འདུག་ར་བ། དེ་ཡིན་དུས་དེ་འདྲའི་ཅིག་ནས། དེ་ནི་རྟགས་ཆོས་གཉིས་ལྡན་གྱི་མཐུན་དཔེ་ཡང་དག་མེད། མཚུངས་དཔེ་ཡང་དག་ཅིག་ཡོད་ཟེར། འདི་དག་འབྲས་བུའི་རྒྱུ་མཚོན་ཚུལ་གྱི་དབང་དུ་བྱས་ཡོང་དུས་ཟེར་གྱི་ཡོད་རེད། འོ་ད་དེ་དེ་འདྲ་ཅིག་བྲིས་བཞག་ཡོད། དེ་འདི་ནང་ལོགས་ཀྱི་གནད་འགག་འདྲ་བོ་ཅིག་འདུག་དེ་ནས་གོང་སྨོས་ཀྱི་ཤེས་བཞིན་གཉིས་ཀྱིས་ཇི་ལྟར་མཚོན་པར་བྱེད་པའི་འབྲས་རྟགས་རྣམས་ཀྱིས་ཤཱཀྱ་ཐུབ་པ་ཆོས་ཅན་དུ་བཟུང་ནས་བདེ་གཤེགས་ཞེས་པའི་སྐབས་ནས་བསྟན་པའི་རྟོག་པ་བདེ་གཤེགས་ཁྱད་པར་གསུམ་ལྡན་རྒྱུད་ལ་མངའ་བའི་སྐྱེས་བུ་དག་ལས་སྟོན་པ་ཞེས་པའི་སྐབས་ནས་བསྟན་པའི་སྟོན་པ་བདག་མེད་རྟོགས་པའི་ཤེས་རབ་སྔོན་དུ་སོང་བར་སྒྲུབ་པའི་ལུང་རྟོགས་ཀྱི་རིགས་པ་གསུམ་པ་དང་། རང་བཞིན་གྱི་རྟགས་རྣམས་ནི་ནས་ཤེར་ཆུ་ལུད་ཚོགས་པ་ཚང་བའི་ཞིང་ལས་རང་འབྲས་ནས་མྱུག་སྐྱེ་རུང་དཔོག་པའི་རང་བཞིན་གྱི་རྟགས་དང་རིགས་པའི་འགྲོས་མཚུངས་པ་ཡིན་ནོ་ཟེར་ནས། ད་རིགས་པའི་འགྲོས་འདྲ་བོ་དེ་དེ་ཚོ་དང་མཚུངས་ཀྱི་འདུག་ཟེར་ནས། འོ་ད་དེ་འདྲ་ཅིག་བྲིས་བཞག་ཡོད། དེ་ནས་ད་ཀུན་མཁྱེན་པད་དཀར་གྱིས་འདི་འདྲ་ཅིག་གསུངས་ཡོད་རེད། དེ་ཅིག་ཅོག་བཞག་པ་ཡིན་ན། དེ་བས་འདིའི་མཚན་ཉིད་ཀྱི་མཚོན་བྱ་མཚོན་ཚུལ་ནི། དྲང་སྲོང་ཚངས་པའི་གོ་འཕང་ཐོབ་པར་འདོད་པ་རྣམས་ཚངས་པར་དངོས་ཀྱི་དབྱིབས་དང་རྣམ་པ་མཚོན་པར་བྱེད་པ་བདག་ཉིད་ལྟ་བུའི་དབྱིབས་དང་རྣམ་པར་མཚོན་པ་ལྟ་བུ་ཡིན་ནོ་ཟེར། ད་དེ་སྤྱིར་བཏང་གི་འབྲས་བུ་རྒྱུ་མཚོན་པའི་གི་དབང་དུ་འདྲ་བོ་ཅིག་བྱས་ནས་དེ་འདྲའི་ཅིག་ནས་ཅིག་གསུངས་པ་རེད། དེ་ནི་མཚན་ཉིད་དེ་དག་གི་མཚོན་བྱ་ཇི་ལྟར་མཚོན་པའི་ཚུལ་ཟེར་ཡ་དེ་ཕལ་ཆེར་ད་དེ་འདྲའི་ཅིག་གི་ས་བཅད་དེ་ཕལ་ཆེར་དེ་འདྲའི་ཅིག་གི་འབྲས་བུ་མིན་འགྲོ་བསམ་གྱི་འདུག་དེ་ནས་ད་ས་བཅད་དྲུག་པ་དེ། ངོ་བོ་ཐ་དད་དང་གཅིག་གི་མཚོན་ཚུལ་སྣ་ཚོགས་སུ་གསུངས་ཀྱང་དོན་ལ་འགལ་བ་མེད་ཟེར་ཡ་དེ་ད་འདི་འདྲ་ཅིག་ངས་མ་ཅིག་བྲིས་བཞག་ཡོད། ད་ད་རེས་ཤོག་ཤོག་ཅིག་འགྲོ་སོང་བ་ཡིན་ན་ཡང་འདི་འདྲ་ཅིག་བྲིས་བཞག་ཡོད། རང་ལུགས་རྒྱལ་བ་བཀའ་བརྒྱུད་པའི་ཀུན་མཁྱེན་རྣམ་པ་གསུམ་གྱི་ཡ་གྱལ་ཀུན་མཁྱེན་བུ་སྟོན་རིན་པོ་ཆེས་འབྲས་བུ་རྒྱུ་མཚོན་ཚུལ་དང་། ཀུན་མཁྱེན་པདྨ་དཀར་པོས་བྱམས་པའི་ཞལ་ལུང་འབྲས་བུ་རྒྱུ་མཚོན་ཚུལ་དང་། ལུང་ལ་འཇུག་པའི་སྒོ་ལས་ངོ་བོ་གཅིག་པའི་མཚོན་ཚུལ་དང་། ཀུན་མཁྱེན་མི་བསྐྱོད་རྡོ་རྗེས་ངོ་བོ་གཅིག་པའི་མཚོན་ཚུལ། ཚིག་ཟིན་ལ་གསུང་སྟངས་ཅུང་ཟད་མི་འདྲ་ཡང་དོན་ལ་མི་འགལ་བའི་དངོས་བསྟན་གྱི་དབང་དུ་བྱས་ནས་འབྲས་བུ་རྒྱུ་མཚོན་པ་དང་། བསྟན་བཅོས་ཀྱི་མདོ་ཡི་དངོས་བསྟན་གྱི་དབང་དུ་བྱས་ནས་འབྲས་བུ་རྒྱུ་མཚོན་པ་དང་། བསྟན་བཅོས་ཀྱི་དངོས་བསྟན་གྱི་དབང་དུ་བྱས་ནས་ངོ་བོ་གཅིག་པའི་མཚོན་ཚུལ་གཉིས་སུ་གསུངས་པ་ཡིན་ཏེ། ད་དེ་ནི་མ་རྗེ་བཙུན་ངལ་གསོ་གི་དེ་ནི་ལུང་དེ་སོགས་ཀྱི་ཐོག་ནས་མ་དེ་འདྲ་ཅིག་བསྒྲུབས་བཞག་ཡོད་དེ། སྤྱིར་བཏང་ཀུན་མཁྱེན་པད་དཀར་གྱི་ཕར་ཕྱིན་གྱི་འགྲེལ་བ་གཉིས་ཡོད་རེད། དེ་གཉིས་ཀྱི་དངོས་བསྟན་ལ་གསུང་སྟངས་འདྲ་གི་མི་འདུག་གཅིག་གི་ནང་ལོགས་ལ་འབྲས་བུ་རྒྱུ་མཚོན་ཚུལ་གསུངས། གཅིག་གི་ནང་ལ་རང་བཞིན་གཅིག་པའི་མཚོན་ཚུལ་འདྲ་བོ་ཅིག་གསུངས་ནས་དེ་འདྲ་ཅིག་གསུངས་ཡོད་པ་ཡིན་དུས། འོ་ད་དེ་འདྲའི་ཅིག་གི་ཐོག་ནས། དེ་ནི་ཕལ་ཆེར་སྤྱི་ཡོངས་ཀྱི་བརྗོད་གཞི་འདྲ་བོ་དེ་ད་ཕལ་ཆེར་དེ་འདྲའི་ཅིག་གི་འགྲིག་འགྲོ་གི་མེད་འགྲོ་བསམ་དུས་སུ་འདུག་འོ་ད་དེ་འདྲའི་འདྲ། ད་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་གི་ད་འགྲིག་འགྲོ་གི་ཡོད་ས་རེད། འོ་ད་ཚང་མ་སྐྱེ་བ་དེ་དགོས་ན་ཆེར་ད་ལྟ་ཞེ་དྲག་དྲན་གི་མི་འདུག་ལགས་སོ། ལགས་སོ། ཐུགས་རྗེ་ཆེ། ཨ་ནི་གླེང་སློང་བས་གླེང་སློང་རོགས་གནང་ཟེར། ནི་ཐོག་མ་དེར་གོ་བདུན་རྒྱལ་ཡོངས་ཤེས་བྱའི་བགྲོ་གླེང་ཚོགས་ཆེན་དེར་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་ཕྱོགས་མཐའ་ཁག་གི་མཁས་དབང་རྣམ་པ་དང་། དེ་ག་ནང་བཞིན་མཐོ་སློབ་དེའི་དགེ་བའི་བཤེས་གཉེན་དང་ལས་བྱེད་རྣམ་པ། ད་ག་ནང་བཞིན་ང་དང་ང་འདྲ་བའི་སློབ་ཕྲུག་ཡོངས་ལ་སྔ་དྲོ་བདེ་ལེགས་ཞུ་བ་དང་སྦྲགས། ཆབས་ཅིག་ཨ་ནི་ད་རིང་དེ་ང་ལ་གླེང་སློང་བའི་གོ་སྐབས་གནང་བ་དེ་ལ་གོ་སྒྲིག་ཚོགས་པའི་ཚོགས་མི་ཡོངས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་དང་སྦྲགས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་ངས་རྒན་ལགས་ལ་ད་དྲི་བ་ལ་ད་ཏོག་ཙམ་དེ་འགྲིག་གི་མི་འདུག་ར། ད་ངས་དོགས་པ་ཙམ་ར་ཡིན་ར། ད་ངས་རྒན་ལགས་ལ་དོགས་པ་གཉིས་ཞུས་ར། དོགས་པ་དེ་གང་ཡིན་ཞུ་ན། སྤྱིར་བཏང་ནས་རྒན་ལགས་ཀྱི་དཔྱད་རྩོམ་ད་ལྟ་རྩོམ་ཤོག་འདི་བསྡུས་སོང་ན། རྒན་ལགས་ཀྱིས་ས་བཅད་ད་གིན་གོང་ལ་རྒན་ལགས་ཞུ་བ་ནང་བཞིན་ས་བཅད་དྲུག་གི་སྒོ་ནས་རྒན་ལགས་ཀྱིས་བྲིས་གནང་འདུག་ར། དེའི་ནང་ནས་ས་བཅད་གསུམ་པ་དེ་རྒན་ལགས་ཀྱིས་ད་ལྟ་དེར་བསྟན་པའི་མཚན་ཉིད་ཀྱི་དོན་ངོས་བཟུང་བ་ཅིག་གསུངས་ས། ཤོག་གྲངས་བྱས་ན་277ནང་ལ་འདུག་ར། རྒན་ལགས་ཀྱིས་ཨ་ནི་ག་རེ་བྲིས་གནང་འདུག་ལབ་ན། ཡིག་ཕྲེང་བརྩིས་ན་ཡིག་ཕྲེང་བདུན་པ་འདི་ལ། སྐབས་དེ་ཡི་མཚན་ཉིད་ནི་གང་ཞིག་མཚོན་པར་བྱ་རྒྱུའི་དོན་དེ་ཕ་རོལ་པོའི་བློ་ངོར་གོ་བྱེད་ཙམ་གྱི་མཚན་ཉིད་དང་། རང་གི་མཚན་ཉིད་ཅི་རིགས་ཀྱི་ཁོངས་སུ་གཏོགས་པའི་དོན་དེ་གོ་བར་བྱེད་རྒྱུ་ནི་ཤིན་ཏུ་གལ་ཆེའོ་ལབ་འདུག་ར། ད་རྒན་ལགས་ཀྱིས་འདི་མཚན་ཉིད་བཞག་རྒྱུ་འདི་དང་། ནམ་རྒྱུན་ང་ཚོའི་སྤྱིར་བཏང་གི་མཚན་ཉིད་དང་མཚོན་བྱ་མཚན་གཞི་གསུམ་བཞག་ཡོད་ར། འདི་གི་མཚན་ཉིད་ལ་ད་ང་ཚོའི་དོན་ཅིག་ཡོད་ར། འདི་གཉིས་བར་ལ་ཁྱད་པར་ག་འདྲས་ཡོད་རེད། རྒྱུ་མཚན་གང་ཡིན་ཞུས་ན། ད་འདི་ནམ་རྒྱུན་རྒན་ལགས་ང་ཚོ་མཚན་ཉིད་འདྲ་བོ་ཅིག་བཞག་དུས་བ་ལ་མཚོན་བྱ་གཅིག་ལ་མཚན་ཉིད་གཅིག་བཞག་གནང་གི་ར། དཔེར་ན་དངོས་པོ་འདྲ་བོ་ཆ་མཚོན་པ་ཡིན་ན་དངོས་པོ་མཚོན་བྱ་ལྟ་བུ་འདྲ་བོ་ལ་མཚན་ཉིད་དོན་བྱེད་ནུས་པ་ལབ་ནས་གཅིག་བཞག་གནང་གི་ར། དོན་གོ་བ་བྱེད་ཐུབ་ཀྱི་འདུག་ད་ལྟ་སྐབས་སུ་བབ་པ་འདི་ལ་སྦྱོར་བའི་མཚན་ཉིད་སྐབས་འདི་ལ་ཤེས་མཚན་བྱེད་མཚན་ཁྱད་མཚན་འདི་ཚོ་ལ་མཚོན་བྱ་འདི་ཚོ་ལ་མཚན་ཉིད་དཔེར་ན་16་16་འདྲ་བོ་ལ་སོགས་པ་མ་འདྲ་བ་མང་པོ་དུ་མ་བཞག་འགྲོ་ཡི་འདུག་བྱས་ཙང་མཚོན་བྱ་གཅིག་ལ་མཚན་ཉིད་གཅིག་བཞག་པ་འདི་དངོས་གནས་ཀྱི་དོན་དེ་འགྲོ་གི་རེད་དེ། ཡིན་ནའི་སྐབས་སུ་བབ་པ་འདི་ལ་མཚན་ཉིད་མ་འདྲ་བ་བཞག་དགོས་པའི་ཨ་ནི་རྒན་ལགས་ཀྱི་རྒྱུ་མཚན་དང་མ་སོང་ན་གསལ་བཤད་ཅིག་གནང་རོགས་གནང་ཞུ་ཡ་ཡིན། དོགས་པ་དང་པོ་དེ་དེ་ཡིན། ལགས་སོ། ད་དེ་ལ་འདི་སྐོར་སུ་ད་ཤེས་མཚན་ལ་མང་པོ་ཅིག་བཤད་16་བཤད། བྱེད་མཚན་ལ་16་བཤད་པ་ལ་སོགས་པ་དེ་ག་རེ་རེད་ཟེར་ན། ནམ་རྒྱུན་གྱི་ང་རང་ཚོ་མཚན་ཉིད་ཅིག་ཡོད་རེད་བ། དེ་ལ་གོ་གི་ཡོད་མ་རེད། དེ་ཡིན་དུས། དེ་ལ་གོ་གི་མེད་པ་ཡིན་ཙང་དེ་ནི་ཅིག་ལས་མང་པོ་ཆགས་འགྲོ་ཡ། དེ་ན་གོ་བྱེད་འདྲ་བོ་མཚོན་བྱེད། དཔེར་ན་དུ་ལྡན་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ལབ་དུས་དུ་བ་དེ་གི་རྟགས་ཀྱིས་དུ་ལྡན་ལ་ལ་མེ་ཡོད་པ་མཚོན་གི་ཡོད་རེད་བ། དེ་འདྲའི་འདྲ་བོ་མཚོན་བྱེད་འདྲ་བོ་ཅིག་ལ་ཕར་བསམ་གཏོང་དགོས་ཡོད་རེད། དེ་མ་གཏོགས་ཀྱི་དེ་ནི་མཚན་མཚོན་དངོས་གནས་ཀྱི་རང་གི་མཚན་ཉིད་མཚན་མཚོན་དངོས་གནས་དེ་ལ་བསམ་བློ་གཏོང་ནས། དེ་ནི་16ལ་སོགས་པ་དེ་འདྲ་བཞག་གི་ཡོད་མ་རེད། གོ་བྱེད་ཙམ་གྱི་འདྲ་བོ་ཅིག་ལགས་སོ། ཐུགས་རྗེ་གནང་། རྒན་ལགས། ཨ་ནི་ངེད་ཀྱི་དོགས་པ་གཉིས་པ་དེ་ད་ལོ་རྒྱུས་དང་འབྲེལ་བ་ཡོད་རྒྱུ་དེ་དྲི་བ་ཆགས་བསྡད་འདུག་ར། དེ་ག་ལབ་ན་ད་ལྟ་རྒན་ལགས་ཀྱི་ཤོག་གྲངས་ཆ་སོང་ན་291ནང་ལ། ད་ལྟ་རྒན་ལགས་ཀྱི་བཀའ་བརྒྱུད་པའི་རྒན་ལགས་ཀྱི་བཀའ་བརྒྱུད་པའི་ཀུན་མཁྱེན་རྣམ་པ་གསུམ་གྱི་ཡ་གྱལ་ནང་ལ་ཀུན་མཁྱེན་ད་ལྟ་བུ་སྟོན་རིན་པོ་ཆེ་དེ་རྒན་ལགས་ཀྱིས་བཞག་གནང་འདུག་ཤོག་གྲངས་291ནང་རྒན་ལགས། བུ་སྟོན་རིན་པོ་ཆེ་དེ་རྒན་ལགས་ཀྱི་བཀའ་བརྒྱུད་ཀྱི་ཁོངས་སུ་ད་རྒན་ལགས་ཀྱིས་བྲིས་གནང་འདུག་བྱས་ཙང་ད་ངའི་དོགས་པ་ལ་དོགས་པ་དེ་ག་རེ་ཡིན་ཞུ་ན། ད་ལྟ་ཀུན་མཁྱེན་བུ་སྟོན་རིན་པོ་ཆེ་དེ་གལ་སྲིད་བཀའ་བརྒྱུད་པ་ལ་བཞག་ན་ང་རང་དོགས་པ་ག་རེ་སླེབས་འདུག་ལབ་ན། ད་ལྟ་ང་ཚོ་མཁས་པ་ཁ་ཤས་ད་ལྟ་དཔེར་ན་ཆ་བཞག་ན་ད་ཁུངས་གཞུང་འདྲ་བོ་ཅིག་ཁུངས་ཅིག་དྲངས་ན་འཇམ་དབྱངས་ཆོས་ཀྱི་བློ་གྲོས་ཀྱིས་ག་རེ་གསུངས་འདུག་ལབ་ན། བུ་སྟོན་གཉིས་བསྟན་བཤིག་རྩ་བ་ས་སྐྱ་པ་ལས་བརྒལ་ཞེས་ས་སྐྱ་པ་ཡིན་པ་ཅིག་གསུངས་འདུག་ར། དེ་ག་ནང་བཞིན་པཎ་ཆེན་ཤཱཀྱ་མཆོག་ལྡན་ཆ་མཚོན་པ་ཡིན་ན། ས་སྐྱ་པ་ལ་བུ་སྟོན་གཉིས་ཡོངས་སུ་གྲགས་པའི་སྲོལ་འབྱེད་བྱོན་ལབ་ནི་དེ་འདྲ་ཅིག་གསུངས་འདུག་ར། དེའི་ཁུངས་གཅིག་བྱས། ད་ག་ནང་བཞིན་ང་ཚོ་བཀའ་བརྒྱུད་པ་ཡིན་ན་ཉམས་ལེན་གྱི་ཆ་མཚོན་པ་ཡིན་ན་གཙོ་བོ་དེ་ཕྱག་ཆེན་ལབ་ནི་བཞག་གནང་གི་རེད་བ་རྒན་ལགས། ཨ་ནི་ད་ལྟ་བུ་སྟོན་རིན་པོ་ཆེ་ཆ་མཚོན་པ་ཡིན་ན་ཉམས་ལེན་གྱི་གཙོ་བོ་དུས་འཁོར་ནང་བཞག་གནང་གི་འདུག་རྒྱུ་མཚན་དེ་གཅིག་བྱས། གཉིས་པ་དེ་རྒྱུ་མཚན་གཞན་པ་དེ་ག་རེ་ཡིན་ཟེར་ན། ད་ལྟ་ཁོང་གིས་ད་ལྟ་བུ་སྟོན་རིན་པོ་ཆེ་གི་བླ་མ་དེ་ཁྲོ་ཕུ་བ་བསོད་ནམས་སེང་གེ་བཞག་གནང་གི་རེད་བ། ཨ་ནི་ཁོང་འདྲ་བོ་ཆ་མཚོན་པ་ཡིན་ན་བཀའ་བརྒྱུད་ཡིན་པ་ངེས་གཏན་ཆགས་ཀྱི་མི་འདུག་བསམ་གྱི་འདུག་གང་ཡིན་རྒྱུ་མཚན་གང་ཡིན་ཞེ་ན་ཁོང་རང་གི་ཁོང་གི་བླ་མ་འདྲ་བོ་ཆ་མཚོན་པ་ཡིན་ན་ཕལ་ཆེ་བ་ས་སྐྱ་པ་འདྲ་བོ་ཅིག་ཆགས་གནང་གི་འདུག་བྱས་ཙང་ད་རྒན་ལགས་ལ་འདི་བུ་སྟོན་རིན་པོ་ཆེ་ཁོང་ཨ་ནི་བཀའ་བརྒྱུད་པ་ཡིན་པ་འདི་ཨ་ནི་ཁུངས་དང་ཨ་ནི་ད་ག་ནང་བཞིན་འདིའི་སྒང་ལ་རྒན་ལགས་ཀྱིས་གསལ་བཤད་ཏོག་ཙམ་ཞིག་གསུང་རོགས་གནང་ཞུ་ཡ་ཡིན། ལགས་སོ། ད་དེ་ངས་གི་འདི་བཀའ་བརྒྱུད་པ་བཞག་དགོས་ཡ་དེ་སྤྱིར་བཏང་ངས་གི་གསར་དུ་བཞག་བཞག་པ་འདྲ་བོ་དེ་འདྲ་གང་ཡང་མ་རེད། དེ་གང་ཡིན་ཟེར་ན། ངས་གི་ལོ་རྒྱུས་ལ་གཙོ་བོ་དེ་ད་ལོ་རྒྱུས་ཀྱི་ནང་ནས་སྤྱིར་བཏང་གི་ཡར་ཕུག་དེ་སོང་བ་ཡིན་ན། ད་ཉེ་ཤོས་འདྲ་བོ་དེ་ཚོ་ལ་ད་ལོ་རྒྱུས་ཚད་ལྡན་བརྩི་གི་ཡོད་རེད་བ། དེ་ཡིན་དུས་ཀུན་མཁྱེན་བུ་སྟོན་རིན་པོ་ཆེ་གི་སློབ་མ་དེ་ནི་སྒྲ་ཚད་པ་རིན་ཆེན་རྣམ་རྒྱལ་ཡིན་ན་ཁོང་གི་དངོས་སློབ་རེད། དངོས་སློབ་ཡིན་པ་ཙམ་དུ་མ་ཟད་དངོས་སློབ་ཀྱི་ནང་ནས་ཐུགས་སྲས་ཀྱི་གཙོ་བོ་ཅིག་རེད་དེ་ཡོད་རེད། ད་ཁོང་གིས་ཀུན་མཁྱེན་བུ་སྟོན་རིན་པོ་ཆེ་གིས་རྣམ་ཐར་བྲིས་ཡོང་དུས་རྣམ་ཐར་གྱི་ནང་ལོགས་ལ་ཁྲོ་ཕུ་བའི་དེ་ནི་བུ་སྟོན་རིན་པོ་ཆེ་དེ་ཁྲོ་ཕུ་བཀའ་བརྒྱུད་ཡིན་ཟེར་གསུང་གི་ཡོད་རེད། དེ་ཡིན་དུས་ངེད་ཀྱི་གཞི་བཅོལ་ས་འདྲ་བོ་གཅིག་དེ་རེད། དེ་ཡིན་དུས་ད་དེ་འདྲ་གཅིག་ལ་ངོས་བཟུང་གི་ཡོད་རེད། གཉིས་ནི་དེ་ནི་ཀརྨ་པ་མི་བསྐྱོད་རྡོ་རྗེ་གིས་ཡང་དེ་ནི་བསྡུས་ཊིཀ་ཉི་མའི་འོད་ཟེར་གྱི་ནང་ལོགས་ལ། དེ་ནི་བུ་སྟོན་རིན་པོ་ཆེ་དེ་བཀའ་བརྒྱུད་པ་ཡིན་པ། ཁྲོ་ཕུ་བཀའ་བརྒྱུད་ཡིན་པ་དེ་འདྲ་གསུངས་ཡོད་རེད། དེ་ཙམ་དུ་མ་ཟད་ད་ལོ་རྒྱུས་སྨྲ་བ་རྣམས་ཀྱི་ལོ་རྒྱུས་ཚད་ལྡན་བརྩི་ས་གི་དཔའ་བོ་གཙུག་ལག་ཕྲེང་བའི་གི་དེ་ནི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་ཡང་དེ་ནང་བཞིན་བྱས་ནས་བུ་སྟོན་རིན་པོ་ཆེ་དེ་འོ་དེ་འདྲ་ཡིན་པ་བརྩིས་ཡོད་རེད། དེ་ཡིན་པ་ཡིན་དུས་འོ་ད་དེ་ཚོ་རེད། དེ་གཉིས་ནས་ཁྱེད་ཀྱི་ཉམས་ལེན་གྱི་སྐོར་ལ་གསུངས་དུས་སྤྱིར་བཏང་བུ་སྟོན་རིན་པོ་ཆེ་གིས་དུས་འཁོར་ཉམས་ལེན་བྱེད་ཀྱི་ཡོད་རེད་ལ། དེ་ནང་བཞིན་གྱི་ཆོས་དྲུག་དང་ཕྱག་ཆེན་དེ་ཚོ་ཚང་མ་ཉམས་ལེན་བྱེད་ཀྱི་ཡོད་རེད། དེ་ཡིན་པ་ཡིན་དུས་སྤྱིར་བཏང་གི་དེ་ནི་དུས་འཁོར་མ་གཏོགས་གཞན་པ་གང་ཡང་ཉམས་ལེན་མི་བྱེད་པ་འདྲ་བོ་ཅིག་དང་དེ་འདྲ་རེད་ཡོད་མ་རེད་ཟེར་བ། དེ་ཡིན་དུས་ད་དེ་འདྲ་གི་ཐོག་ནས་འོ་དེ་རེད་ཟེར་འོ་དེ་འདྲ་ཞུ་གི་ཡོད། ལགས་སོ། དེ་ནས་འོག་ནས་ཡར་དྲི་བ་བཏང་མཁན་གྱི་དེ་མཚན་དེ་འགྱུར་བ་ཞེ་ཆགས་བྱས་ནས་ངས་མང་དུ་སུ་ཀློག་གི་ཡིན་ཕངས་བྱས་ནས། དེ་བྱེད་དུས་ཙམ་པ་དྲི་བ་དང་པོ་བཏང་མཁན་དེ་དགེ་བཤེས་རིག་འཛིན་རྡོ་རྗེ་ལགས། དེ་ཡིན་དུས་མི་ཚང་མ་གི་དྲི་བ་དེ་གཅིག་གཅིག་བྱས་ཁ་གསལ་བོ་བྱས། ཨ་ནི་གལ་སྲིད་གསལ་བཤད་བྱེད་དགོས་ན་གསལ་བཤད་ཏོག་ཙམ་ཉུང་ཉུང་འདྲ་བོ་བྱས་ནས་གོ་བདེ་བོ་ཅིག་གནང་རོགས་གནང་ཟེར་ཞུ་ཡ་ཡིན། ལགས་སོ། ཨ་ནི་མཁན་པོ་ལགས་ལ་འཚམས་འདྲི་ཞུ་བ་དང་། ད་ལྟ་ཨ་ནི་ང་དང་དྲི་བ་དེ་ད་ལྟ་ཤོག་གྲངས་286། ཨ་ནི་ད་ལྟ་ཤེས་ཚད། མཚན་ཉིད་གསུམ་གྱི་ནང་ལ་ཤེས་ཚད་རེད་བ། དེ་ཡོད་དེ་ཤེས་ཚད་དེ་ད་ལྟ་ད་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ཨ་ནི་གཞི་དང་ལམ་དང་རྣམ་པ་སྐྱེ་བ་མེད་པ་རྟོགས་པའི་གི་ཨ་ནི་བྱང་སེམས་ཀྱི་རྣལ་འབྱོར་དེ། ཨ་ནི་ད་དེ་ཤེས་ཚད་ལ་བཀོད་ནས་དེ་ག་ནི་ད་ག་རེ་སྒྲུབ་ཀྱི་ཡོད་རེད་ཟེར་ན། ད་དེ་ཨ་ནི་མཐར་ཐུག་གི་རྟོགས་པ་སྐྱེ་བ་ནུས་པ་སྒྲུབ་ཀྱི་འདུག་བ་གི། དེ་ཡོད་དེ་ད་དེ་དེ་འདྲའི་གི་རྣལ་འབྱོར་དེ་ད་ལྟ་ང་ཚོ་བློ་དང་རིག་པ་ཤེས་པ་གསུམ་གྱི་ནང་ལ་ག་རེ་བཞག་གི་རེད་ཟེར་དེ་དྲི་བ་དེ་ཡིན། ད་ཨ་ནི་རྣམ་པ་ཚོ་གི་ང་ཚོ་བྱས་ན་བློ་དང་རིག་པ་ཤེས་པ་གསུམ་སྟོབས་ཤུགས་བཞག་གི་ཡོད་རེད་བ། རྣམ་པ་ཚོ་དེ་གེགས་ཆོ་ད་ལྟ་ཁྱོད་རང་བྱས་ན་དེ་ག་རེ་བཞག་གི་ཡོད་རེད། ད་བློ་ལ་བཞག་གི་ཡོད་རེད། ཨ་ནི་ཡང་ཅིག་ཡེ་ཤེས་འདྲ་བོ་གཞན་པ་ཅིག་ལ་བཞག་གི་ཡོད་རེད། ག་རེ་ཤེས་ཚད་དེ། ད་ལྟ་དེ་བྱང་ཆུབ་སེམས་དཔའི་རྒྱུད་ཀྱི་གཞི་སྐྱེ་བ་མེད་པ་རྟོགས་པའི་རྣལ་འབྱོར་དེ། བྱང་ཆུབ་སེམས་དཔའི་རྒྱུད་ཀྱི་གཞི་སྐྱེ་བ་མེད་པ་རྟོགས་པའི་རྣལ་འབྱོར་གཞི་ཟེར་དང་ལམ་དང་རྣམ་པ་སྐྱེ་བ་མེད་པ་གསུམ་ཀ་རྟོགས་པའི་རྣལ་འབྱོར་ཡོད་རེད་བ། ཡོད་རེད་ཡོད་རེད། དེ་ག་རེ་ལ་བཞག་གི་ཡོད་རེད། ཡེ་ཤེས་ཀྱི་རྟག་པ་འདྲ་བོ་ཅིག་ལ་བཞག་གི་ཡོད་རེད། ཡང་ནམ་རྒྱུན་ང་ཚོ་ནི་ཡང་ན་རྟག་ཤེས་པ་ཅིག་ལ་བཞག་གི་ཡོད་རེད། ད་དེ་རྟག་པ་ཟེར་ནས་དེ་འདྲ་གི་ཡིན་ཟེར་གསུངས་ཡ་ས་འདྲ་བོ་གང་ཡང་ཡོད་མ་རེད། ཕལ་ཆེར་བཀའ་བརྒྱུད་པའི་གི་ནང་ལོགས་ལ། དེ་ཡིན་དུས་དེ་སྤྱིར་བཏང་གི་ཡེ་ཤེས་ཀྱི་ལ་ངོས་བཟུང་ན་འགྲིག་གི་ཡོད་རེད། ད་གསར་རྟོགས་ཟུང་འཇུག་གསར་རྟོགས་ཟུང་འཇུག་ཟེར་ཡ་དེ་ལ་བཞག་གི་ཡོད་རེད། གཞི་དང་ལམ་དང་སྐྱེ་བ་མེད་པ་རྟོགས་པ། རྟོགས་པ་ཟེར་ན། གཞི་དང་ལམ་རང་རྟོགས་པའི་རྣལ་འབྱོར་དེ། གཞི་དང་ལམ་རང་བཞིན་གྱིས་སྐྱེ་བ་མེད་པ་རྟོགས་པ་ཟེར་བ་རེད་བ། ལགས་སོ། དེ་ནས་དེ་མཐར་ཐུག་གི་དེ་གསུམ་དེ་ག་རེ་ལ་བཞག་གི་ཡོད་རེད། མཐར་ཐུག་གི། ག་རེ་མཐར་ཐུག་ག་རེ། མཐར་ཐུག་གི་གཞི་སྐྱེ་བ་ནི་གཞི་དང་ལམ་དང་རྣམ་པ་སྐྱེ་བ་མེད་པ་རྟོགས་པའི་མཐར་ཐུག་གི་རྟོགས་པ་དེ་ག་རེ་ལ་བཞག་གི་ཡོད་རེད། མཐར་ཐུག་གི་རྟོགས་པ་ཟེར་ན་ད་སངས་རྒྱས་ཀྱི་རྒྱུ་བཞག་དགོས་རེད་བ། དེ་ཡེ་ཤེས་དེ་ལ་བཞག་གི་ཡོད་རེད་བ། རེད་རེད་རེད། བྱས་ཙང་དེ་ཡེ་ཤེས་དེ་རྟག་པ་བཞག་གི་ཡོད་མ་རེད། ང་འདུས་མ་བྱས་བཞག་གི་ཡོད་མ་རེད། ཡེ་ཤེས་དེ་འདུས་མ་བྱས་ཟེར་ཡ་དེ་ད་སྤྱིར་བཏང་གི་སྐབས་འདི་ལ་ངས་འདུས་མ་བྱས་བཞག་གི་མ་རེད་ཟེར་ན། ད་དེ་སྤྱིར་བཏང་གི་རང་སྟོང་དེ་ནས་གསུངས་པའི་གི་སྐབས་དང་གཞན་སྟོང་གསུངས་ཡོང་དུས་ནི་ཏོག་ཙམ་མི་འདྲ་བ་གསུང་གི་ཡོད་རེད། ཀུན་མཁྱེན་མི་བསྐྱོད་རྡོ་རྗེ་འདྲ་བོ་ཅིག་ཡིན་ན། དེ་ཡིན་དུས་སྤྱིར་བཏང་གི་རྟག་པ་ད་གཞན་སྟོང་གསུངས་ཡོང་དུས་དེ་གང་གི་དེ་ནི་ཁོ་རང་ངོ་བོས་མི་སྟོང་བ་ཅིག་གསུངས་ཡོང་བ་རེད། ངོ་བོས་མི་སྟོང་བ་ཅིག་གསུངས་ཡོང་གི་ཡོད་རེད་དེ། དེ་རྟག་པ་ཟེར་ཡ་དེ་ནམ་རྒྱུན་གྱི་ང་རང་ཚོ་གི་དེ་ནི་ཀུན་རྫོབ་པའི་གི་ཆོས་གཅིག་ལ་རྟག་དངོས་གཉིས་ཀྱི་དབྱེ་བ་ཕྱེ་ནས་རྟག་པ་ཅིག་བཞག་གི་ཡོད་རེད་བ། དེ་འདྲ་བཞག་གི་ཡོད་མ་རེད། ལགས་སོ་ལགས་སོ། དེ་ནི་དེ་འདྲ་བ་དེ། བྱས་ཙང་དེ་གཞན་སྟོང་གསུངས་ཡོང་དུས་དེ་འདྲ་བ་དེ་དབུ་མའི་རིགས་པ་དེ་ཚོ་གི་ཡང་དེ་འདུས་མ་བྱས་རེད། དབུ་མའི་རིགས་པ་དེ་ཚོ་གི་ཡང་འདུས་མ་བྱས། ད་འདུས་མ་བྱས་རེད་མི་འདུག་ངས་བྱས་ན་འདུས་བྱས་རེད་ཤག་དེ་རང་གི་རྒྱུད་ལ་སྐྱེ་གི་འདུག་ཡི་གེ་བྱང་ཆུབ་སེམས་དཔའི་རྒྱུད་ཀྱི་དེ་འདྲ་གི་གཞི་སྐྱེ་བ་མེད་པ་རྟོགས་པའི་གི་ཨ་ནི་དེ་ལ་སྐྱེ་གི་འདུག་ཟེར། ད་ངས་དེ་འདུས་བྱས་རེད་ཤག་ལབ་ཡིན། ད་དེ་ང་ད་ལྟ་འདྲ་གི་ཡོད་མ་རེད། འདི་སྤྱིར་བཏང་གི་གཞན་སྟོང་གི་གཞི་བཞག་བྱས་ནས་བཤད་གི་ཡོད་མ་རེད། ངས་ད་ལྟ་མ་སྐྱེ་འོ་ནི་འདི་མཚོན་སྦྱོར་དེ་ཚོ་དེ་ནི་ སྤྱིར་བཏང་ནས་མ་ད་དེ་དབུ་མ་པའི་ལུགས་ལ་དེ་འདྲ་ཅིག་རེད་ཟེར་ནས་དེ་བཤད་ཡོང་དུས་གཞན་སྟོང་རྩལ་དུ་བཏོན་ནས་བཤད་ཀྱི་ཡོད་མ་རེད་བ། དེ་ཡིན་དུས་དེ་ནི་བྱང་སེམས་ཀྱི་སྦྱོར་བ་ལ་བརྟེན་ནས་འབྲས་བུ་རྣམ་མཁྱེན་དེ་ཚོ་སྐྱེ་བ་ཁས་ལེན་གྱི་ཡོད་རེད། དེ་ཡིན་དུས། ལགས་སོ། ཐུགས་རྗེ་ཆེ། དྲི་བ་གཉིས་པ་གཏོང་མཁན་དེ་བསྟན་འཛིན་དྲི་མེད་ལགས། ལགས་སོ། དེ་ནས་ད་ལྟ་རྒན་གྱིས་283་ཐད་ལ་འདི་རིགས་གསུངས་འདུག་བ། དང་པོ་བྱང་སེམས་ཀྱི་ཡེ་ཤེས་སྦྱོར་བའི་བྱེད་མཚན་གྱིས་ཇི་ལྟར་མཚུངས་ཚུལ་ནི། ཉོན་མོངས་དང་ཞེས་སོགས་ཀྱི་སྐབས་ནས་བསྟན་པའི་སེམས་དཔའི་རྣལ་འབྱོར་དང་པོ་ཆོས་ཅན། ཁྱོད་ལ་གཞན་དོན་ཕུན་ཚོགས་བྱེད་པའི་ནུས་པ་ཡོད་དེ། ཁྱོད་ལ་བརྟེན་ནས་ཚེ་ཕྱི་མ་ལ་ཕན་པར་བྱེད་པའི་ཆ་ནས་བཞག་པའི་གཞན་དོན་ཕྲིན་ལས་ཕུན་ཚོགས་བྱེད་པ་ཚད་མས་དམིགས་པའི་ཕྱིར། དེ་རྟགས་སྦྱོར་དེ་རྟགས་ཡང་དག་ཡིན་ལབ་དགོས་རེད་དགོས་མ་རེད། དེར་རྟགས་ཡང་དག་ཡིན་ལབ་པ་ཡིན་ན་ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་པའི་ཐལ་བ་ཅིག་འདུག་གཅིག་དེ་བྱས། གཉིས་ནི་ཨ་ནི་ང་ཚོ་ཡེ་ཤེས་སྦྱོར་བའི་ངོ་བོ་ཉིད་ཚེ་འདི་ལ་གཞི་བཞག་གི་རེད་བ། ཨ་ནི་དེ་ཡེ་ཤེས་སྦྱོར་བ་ཡིན་པ་མཚོན། དེ་བཞིན་གཤེགས་པ་འབྱུང་བ་ཤེས་པ་ལ་སོགས་པ་ཤེས་མཚན་16་རྟགས་སུ་བཀོད་དགོས་རེད་བ། བྱས་ཙང་ཤེས་མཚན་16་དེ། 16་གི་དམིགས་རྣམ་མི་འདྲ་བ་ག་རེ་ཡོད་རེད། དེ་ནང་བཞིན་ང་ཚོ་མི་རྟག་སོགས་16་ལ་ཕར་སྦྱར་ཡ་རེད་པས། ཡང་མིན་ན་དམིགས་རྣམ་ལོགས་ཀ་ཅིག་ཡོད་རེད། སྟོང་ཉིད་རྣམ་མཁྱེན་ཁོ་ན་ཡིན་ན་ཁོ་གཅིག་མི་ཚེ་བཞག་དགོས་མ་རེད། ཤེས་མཚན་16་རེ་རེ་ནས་བཞག་དགོས་མ་རེད་བ། དེའི་དམིགས་རྣམ་མི་འདྲ་བ་ཁྱེད་རྣམ་པ་ཚོས་ག་འདྲ་བཞག་གི་རེད། ལགས་སོ། ད་དྲི་བ་གཉིས་པ་དེ་ཞེ་དྲག་གསལ་པོ་འདྲ་ཅིག་མགོ་ཚོས་མ་སོང་། ད་ཡིན་ན་ད་དང་པོ་དེ་ལ་ལན་ཞུ་བ་ཡིན་ན། དེ་རྟགས་སྦྱོར་ཡང་དག་རེད་དམ་མ་རེད་ཟེར་ན། རྟགས་སྦྱོར་ཡང་དག་རེད་དུ་ཡོད་རེད། དེ་ནས་ད་འདི་སྤྱིར་བཏང་གི་རྟགས་སྦྱོར་ཡང་དག་ཡིན་མ་ཡིན་ཟེར་ཡ་དེ་ལ་སྤྱིར་བཏང་གི་དོགས་པ་འདྲ་བོ་ཅིག་ཡོང་ཡོང་ས་རེད། ཡིན་ན་ཡང་ད་རྟགས་སྦྱོར་ཡང་དག་ཡིན་ཟེར་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། སྤྱིར་བཏང་གི་ད་ཁྱེད་ཀྱི་རྟགས་སྦྱོར་ཡང་དག་མ་རེད་ཟེར་བ་ནི་དཔེར་ན་ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་འགྲོ་ས་རེད། དགོངས་ནས་གསུངས་ཡོད་རེད་བ། ལགས་སོ། དེ་ཡིན་པ་ཡིན་དུས་ད་དེ་དེ་ནས་བྱང་སེམས་ཀྱི་ད་སྦྱོར་བ་དེ་ཚོ་ལ་གཞན་དོན་ཕྲིན་ལས་ཕུན་ཚོགས་སྐྱེ་བ་ཚད་མས་དམིགས་ནས། དེ་ནས་དེ་འདྲ་གི་སྦྱོར་བ་དེ་ལ་དེ་སྐྱེ་བ་ཡོད་པ་མ་རྟོགས་མཁན་གྱིས་བཞག་དགོས་ཀྱི་འདུག་སྐྱེ་བ་ཚད་མས་དམིགས་ནས་སྐྱེ་བའི་ནུས་པ་ཡོད་པ་མ་རྟོགས་མཁན་གྱིས། འོ། སྐྱེ་བའི་ནུས་པ་ཚད་མས་དམིགས་ནས་སྐྱེ་བའི་ནུས་པ་ཡོད་པ་མ་རྟོགས་མཁན་གྱིས་བཞག་དགོས་ཀྱི་འདུག་ས་བོན་ལ་མྱུ་གུ་སྐྱེ་བ་ཚད་མས་གྲུབ་ཤེས་གྲུབ་ཤེས་ལ་ས་བོན་ལ་མྱུ་གུ་སྐྱེ་བའི་ནུས་པ་ཡོད་པ་ཐེ་ཚོམ་ཟ་བསྡད་མཁན་ཡོད་རེད་པས། མ་རེད་ད། སྐྱེ་བ་ཚད་མས་དམིགས་པ་དེ་ཡོད་པ་རྟོགས་ནས། སྐྱེ་བ་དེ་ཡོད་པ་མ་རྟོགས་མཁན་གྱིས། སྐྱེ་བ་ཚད་མས་དམིགས་པ་རྟོགས་ཚར་རེད་བ། སྐྱེ་བའི་ནུས་པ་ཚད་མས་དམིགས་པ་རྟོགས་རེད་བ། སྐྱེ་བའི་ནུས་པ་ཡོད་པ་མ་རྟོགས་མཁན་གྱིས་བཞག་དགོས་འདུག་ལགས་སོ་ལགས་སོ། དེ་ཡིན་དུས་ཕྱོགས་ཆོས་གྲུབ་དགོས་མ་རེད། ད་དེ་བཞག་དགོས་ཡ་དེ་ག་རེ་ཟེར་ན། མདོ་ཡི་སྐབས་སུ་གསུངས་ཡོང་དུས། དེ་ནི་འདི་རེད་གསུངས་འདུག་བ། ད་གཙོ་བོ་དེ་ཡང་གནད་འགག་ཅིག་རེད་འདུག་དེ་བསམ་བློ་གཏོང་དགོས་ཡ་ཅིག་ངས། དེའི་ནང་ལོགས་ལ། མདོ་ནང་ལོགས་ལ། ག་རེ་ཟེར་ན། འདི་འདྲ་ཅིག་གསུངས་རེད་བ། ད་མདོ་དེ་ཁ་ཐུག་འོ་འདི་རེད། དཔེར་ན་གཞི་ཤེས་སྦྱོར་བའི་ཤེས་མཚན་གསུངས་ཡོང་དུས་མདོ་ནང་ལོགས་ལ། ཡུམ་ཟབ་མོ་འདི་ནི་དེ་བཞིན་གཤེགས་པ་སྐྱེ་བའོ་ཟེར་ནས་གསུངས་འདུག་བ། ཡུམ་ཟབ་མོ་འདི་ནི་དེ་བཞིན་གཤེགས་པའི་སྐྱེ་བའོ་ཟེར་ཡོང་དུས་ཡུམ་དེ་བྱང་སེམས་ཀྱི་སྦྱོར་བ་དེ་ལ་བཞག་ནས་སྐྱེ་བའོ་ཟེར་བའི་སྐྱེ་བ་དེ་གི་རྟགས་བསྟན་པ་ཅིག་བཞག་དགོས་ཀྱི་འདུག་དེ་ཡིན་དུས་ད་སྐྱེ་བ་དེ་གི་རྟགས་བསྟན་པ་བཞག་དགོས་ན། དེ་ནི་སྐྱེ་བ་ཟེར་ཡ་དེ་གི་རྟགས་བསྟན་པ་བཞག་དགོས་ན། སྐྱེ་བ་ཚད་མས་དམིགས་པའི་ཕྱིར་ཟེར་ཡ་འདྲ་བོ་ཅིག་མ་ལབ་པ་ཡིན་ན། སྐྱེ་བ་ཡོད་པའི་ཕྱིར་ལབ་ཡིན་ན། དེ་ནི་སྐྱེ་བ་ཡོད་པ་རྟོགས་ཚར་དུས་སྐྱེ་བའི་གི་ནུས་པ་ཡོད་པ་ཡང་རྟོགས་འགྲོ་གི་འདྲ་བོ་ཅིག་ད་དེ་ཡིན་དུས་དེ་དཀའ་ལས་ཁག་པོ་སྤྱིར་བཏང་གི་དཔེ་རེད་འདུག་ད་ངས་གི་འཛིན་སྟངས་འདྲ་བོ་ཟེར་ན་འདྲ། དེ་ནི་ཏོག་ཙམ་ཁྱད་པར་ཅིག་འདུག་བསམ་གི་འདུག་སྐྱེ་བ་ཚད་མས་དམིགས་པ་རྟོགས་ནས་སྐྱེ་ཡི་ནུས་པ་ཡོད་པ་མ་རྟོགས་ལ། སྐྱེ་བ་ཡོད་པ་རྟོགས་ནས་ཨ་ནི་སྐྱེ་ཡི་ནུས་པ་ཡོད་པ་མ་རྟོགས། དེ་གཉིས་བར་ཁྱད་པར་ག་རེ་འདུག་མ་རེད། སྐྱེ་བ་ཡོད་པ་རྟོགས་འགྲོ་ནི་རེད་བ། སྐྱེ་བ་ཡོད་པའི་ཕྱིར་ལབ་ཡིན་ན། སྐྱེ་བ་ཡོད་པ་རྟོགས་འགྲོ་རེད་བ། རེད། སྐྱེ་བ་ཡོད་པ་རྟོགས་འགྲོ་ར། སྐྱེ་བ་ཡོད་པ་རྟོགས་ཚར་དུས་སྐྱེ་བའི་ནུས་པ་དེ་ཡང་ཡོད་པ་རྟོགས་འགྲོ་ཡ་རེད་བ། སྐྱེ་བ་ཚད་མས་དམིགས་པ་རྟོགས། སྐྱེ་བའི་ནུས་པ་ཚད་མས་དམིགས་པ་དང་སྐྱེ་བ་ཡོད་པ། ད་དེའི་ཁྱད་པར་ཡོད་ས་རེད་བསམ་གི་འདུག་དྲི་བ་གཏོང་མཁན་གསུམ་པ་དེ་དགེ་བཤེས་ཀླུ་སྒྲུབ་བསྟན་དར་ལགས། ངའི་དྲི་བ་བཏང་ཡ་དེ་འདི་ཡིན། ད་ལྟ་རྒན་གྱི་མ་རེད། ཁོང་གི་དྲི་བ་གཅིག་དེ་ངས་ཡག་པོ་ཅིག་ངེས་མ་སོང་ཟེར་ན་གོ་མ་སོང་། ཁྱེད་ཡང་བསྐྱར་གསུངས་ན་རེད་བ། དེ་དྲི་བ་གཅིག་དེ་ངས། ད་ལྟ་གཞི་སྦྱོར་བའི་ངོ་བོ་ཉིད་མཚན་གཞི་མཚན་གཞི་རེད་བ། དེ་གཞི་ཤེས་སྦྱོར་བ་ཡིན་པ་དང་རང་དོན་ཕུན་ཚོགས་སྐྱེད་པའི་ནུས་པ་ཡོད་པ་མཚོན་དགོས་རེད་བ། ཨོ་རེད་རེད། མཚོན་བྱེད་ཀྱི་རྟགས་དེ་ལ་ཨ་ནི་གཞི་ཤེས་སྦྱོར་བའི་ཤེས་མཚན་16་རྟགས་སུ་བཀོད་དགོས་རེད་བ། རེད་རེད། གཞི་ཤེས་སྦྱོར་བའི་ཤེས་མཚན་16་གི་དམིགས་རྣམ་མི་འདྲ་བ་ག་རེ་ཡོད་རེད་ལབ་ཡིན། ད་ཤེས་མཚན་16་པོ་དེ་སྤྱིར་བཏང་གི་ད་ལྡོག་ཆ་ནས་ལྐོག་ལྐོག་སུ་བཤད་འོ་ནི་དམིགས་རྣམ་མི་འདྲ་བ་མ་གཏོགས་སྤྱིར་བཏང་གི་དམིགས་རྣམ་མི་འདྲ་བ་ཕྱེ་ཡོད་ས་མ་རེད། དམིགས་རྣམ་མི་འདྲ་བ་བྱས་ནས་རྟགས་བཀོད་ན་ཡང་དམིགས་རྣམ་མི་འདྲ་བ་ཆགས་འགྲོ་ཡ། དམིགས་རྣམ་མི་འདྲ་བ་མེད་པ་བྱས་ནས་བཀོད་ན་ཡང་རྟགས་རྒྱུ་བཀོད་རྒྱུ་ཡོད་པ་འདྲ་བོ་དེ་འདྲ་ཆགས་འདུག་བྱས་ཙང་དེ་ང་དོགས་པ་ཟ་གི་རེད། ཁོ་16 16་ཏག་ཏག་བཀོད་འདུག་བ། ཡིན་གཅིག་མིན་གཅིག་16་16་དགོས་རེད་དགོས་མ་རེད། ད་དེ་ངས་སྤྱིར་བཏང་གི་ཚིག་ཟིན་ནང་བཞིན་བྱས་ནས་མར་བཀོད་ཡ། ད་16་པོ་ཚང་མ་བཀོད་དགོས་ས་གི་དཔེར་ན་རྒོལ་བ་གཅིག་ལ་16་པོ་ཚང་མ་བཀོད་དགོས་ཀྱི་མི་འདུག་སྟེ། ཡིན་ན་ཡང་དེ་སྤྱིར་བཏང་གི་གདུལ་བྱ་སོ་སོ་ལ་རེད་བ། གདུལ་བྱ། ད་གདུལ་བྱ་ཟེར་ན་རྒོལ་བ་སོ་སོ་ལ་དེ་ནི་རྟགས་མི་འདྲ་བ་བཀོད་དགོས་ཀྱི་ཡོད་པ་ཡིན་ཙང་ཁམས་དང་མོས་པ་མི་འདྲ་བ་རེད་བ། དེ་ཡིན་པ་ཡིན་དུས་དེ་གི་ཆ་ནས་གསུངས་ཡིན་ས་རེད་མ་གཏོགས་གི། གང་ཟག་གཅིག་ལ་རྟགས་མང་པོ་དེ་འདྲ་བཀོད་དགོས་མ་རེད་བ། གཅིག་གོ་ཚར་དུས་ད་གཞན་པ་ག་ཚོད་བཀོད་ན་ཁོ་རྟགས་ལྟར་སྣང་ཆགས་འགྲོ་གི་རེད་བ། ལགས་སོ་ལགས་སོ། ང་གསལ་བཤད་ཅིག་ཐུང་ཐུང་ཅིག་ཞུ་ཆོག་པ་བྱེད། དགོངས་དག་ད་གཙོ་བོ་ད་ལྟ་འདི་ནང་ལ་རྗེ་བཙུན་ངལ་གསོ་ནང་ལ་གསུངས་ཡོང་དུས། གཞི་ཤེས་སྦྱོར་བའི་ཤེས་མཚན། ལམ་ཤེས་སྦྱོར་བའི་ཤེས་མཚན་དང་བྱེད་མཚན་དེ་ཚོ་མཚོན་ཚུལ་གསུངས་ཡོང་དུས་ཐ་སྙད་བྱ་སྒྲུང་མཚོན་མཚན་གཞི་དེ་གི་གཞི་དེ་གི་སྟེང་དུ་རེད་བ། ཐ་སྙད་བྱ་སྒྲུང་དུ་མཚོན་ཚུལ་དེ་གསུངས་ཡོད་རེད། ད་དོན་སྒྲུབ་ན་ཡང་ཅིག་ཐ་སྙད་སྒྲུབ་དགོས་ཡ་དང་ཅིག་མཚན་ཉིད་སྒྲུབ་དགོས་པ། ཐ་སྙད་སྒྲུབ་པའི་ཕྱིར་རྟགས་དེ་གཙོ་བོ་གཞུང་གི་བཀོད་སྲོལ་ལ་དེ་བཀོད་ཡོད་རེད་བ་ལ། ད་དེ་འདྲ་ཡིན་དུས་ད་ལྟ་དེ་མི་རྟག་སོགས་16་ཟེར་ལབ་དུས་ཙམ་པ་ལ་ཤེར་ཕྱིན་གྱི་མདོ་ལ་གསུངས་ཡོང་དུས་ཙམ་པ་གཞི་ཤེས་ཀྱི་རྣམ་པ་དང་པོ་རྣམ་རྫོགས་སྦྱོར་བའི་སྐབས་སུ་གཞི་ཤེས་ཀྱི་རྣམ་པ་གསུངས་ཡོང་དུས་ཙམ་པ་རྣམ་པ་173་གཞི་ཤེས་ཀྱི་རྣམ་པ་ཚང་མ་ཆོས་ཀྱི་བདག་མེད་ཀྱི་རྣམ་གཞག་རྐྱང་རྐྱང་གསུངས་རེད། མདོ་ནང་ལ་རེད་བ། སྟབས་བདེ་པོ་ཡིན་ད་རྒན། མདོ་ནང་ལ་འདི་གསུངས་ཡོད་རེད། ལགས་འོང་། མདོ་ནང་ལ་འདི་གསུངས་ཡོད་རེད་བ། མདོ་ནང་གསུངས་ཡོང་དུས་གཞི་དཔེར་ན་ཕུང་པོ་ལ་རྟག་པ་ལ་སྒྲོ་འདོགས་ཡོད་ན་རྟག་པ་ལ་སྒྲོ་འདོགས་སེལ་བའི་ཆ་ན་རྟག་པར་མེད་པའི་རྣམ་པ་ལབ་དུས་ཙམ་པ་གཅིག་རེད་བ་ལ། དེ་ནང་བཞིན་བྱས་ན་ད་ལྟ་གཞི་ཤེས་སྦྱོར་བའི་གི་ཤེས་མཚན་16་གི་རྣམ་པ་ཡིན་ན་ཡང་ཆོས་ཅན་རེ་རེའི་སྟེང་དུ་ཨ་ནི་སྒྲོ་འདོགས་སེལ་བའི་ཆ་ན་བཞག་པའི་ཆོས་ཀྱི་བདག་མེད་རེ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 ་བཞག་དགོས་ཀྱི་རེད་ཞུ་གི། འོ་ལགས་སོ། ད་དེ་ནི་རྒན་ལ་དྲི་བ་ཞུ་ཡ་དེ་འདི་ཡིན་ད། ད་ལྟ་291་གི་ངོ་ལ་དྲུག་པ་ངོ་བོ་གཅིག་དང་ཐ་དད་ཀྱི། ངོ་བོ་ཐ་དད་དང་གཅིག་གི་མཚོན་ཚུལ་ཟེར་དེའི་སྐབས་དེ་ལ་ད་རྒན་གྱི་འདི་ནང་ལོགས་ནས། 91། ཨོ། 91། 91་གི་ནང་ལོགས་ལ་ད་ལྟ་ཀུན་མཁྱེན་པདྨ་དཀར་པོའི་བྱམས་པའི་ཞལ་ལུང་དང་ཨ་ནི་ལུང་ལ་འཇུག་པའི་སྒོ་དེ་ཚོ་དེ་ནི་ཀརྨ་མི་བསྐྱོད་རྡོ་རྗེ་དང་དེ་ཚོ་གི་གསུང་ཚུལ་དུ་མ་བཀོད་ནས་མཐའ་མ་དེ་ལ་ད། གསུང་ཚུལ་ད་རྒྱུའི་འབྲས་བུ་མཚོན་ཟེར་ཡ་དེ་དང་ངོ་བོ་གཅིག་པའི་མཚོན་ཟེར་ཡ་མཚོན་ཚུལ་མི་འདྲ་བ་མང་པོ་ཅིག་འདུག་ཟེར། ཡིན་ནའང་དོན་ལ་འགལ་བ་མི་འདུག་ཟེར། འགལ་བ་མེད་དུ་མ་སོང་དུས་སྒང་ལ། གཅིག་དེ་ད་མདོ་ཡི་དངོས་བསྟན་གྱི་དབང་དུ་བྱས་པ་རེད། མདོ་ཡི་དངོས་བསྟན་གྱི་དབང་དུ་བྱས་པ་ཡིན་ན་རྒྱུའི་འབྲས་བུ་མཚོན་ཚུལ། བསྟན་བཅོས་ཀྱི་དངོས་བསྟན་གྱི་དབང་དུ་བྱས་པ་ཡིན་ན་ངོ་བོ་གཅིག་པའི་མཚོན་ཚུལ་དེ་རེད་ཤག་ཟེར། ད་གིན་དེ་གསུངས་བཞག་དུས་ད་ང་ཚོ་ལ་ཡི་དེ་གཅིག་པུ་གཅིག་རྐྱང་རེད། རྒྱུའི་འབྲས་བུ་མཚོན་པ་དང་འབྲས་བུའི་རྒྱུ་མཚོན་པ་ཟེར་མཐའ་མ་དེ་ལ་ཕར་ལེན་འོང་དུས་དེ་འདྲ་གཅིག་གི་སྒང་ལ་མ་བབས་ན་ཡོང་གི་ཡོད་མ་རེད། ཡིན་ནའང་ད་ཡང་བསྐྱར་དེ་ལ་དྲི་བ་ཅིག་བཏང་འོང་དུས། མདོ་ཡི་དངོས་བསྟན་ལ་རྒྱུའི་འབྲས་བུ་མཚོན་ཚུལ་དེ་བསྟན་དགོས་པ་ག་རེ་བྱས་ནས་རེད། བསྟན་བཅོས་ཀྱི་དངོས་བསྟན་ལ་ངོ་བོ་གཅིག་པའི་མཚོན་ཚུལ་དེ། འབྲས་བུའི་རྒྱུ་མཚོན་ཚུལ་དེ། དེ་བསྟན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས། ད་གདུལ་བྱ་དེ་གི་རྟོགས་སྟངས་ཀྱི་རིམ་པ་ཟེར་ནས་ཅིག་མ་སྦྱར་ན་མི་འགྲིག་པའི་བཟོ་འདྲ་ཅིག་གདུལ་བྱ་དེ་གི་རྟོགས་སྟངས་རིམ་པ་དེ་སྦྱར་བྱས་ན་གདུལ་བྱ་ལ་དེ་འདྲ་ཅིག་ག་རེ་བྱས་ནས་ལེན་ཡོང་རེད། ཁོ་གཉིས་ཀ་དབང་པོ་རྣོ་རྟུལ་རེད་ག་རེ་རེད་ཟེར་ཡོང་དུས། ཇི་ལྟར་དབང་པོ་རྣོ་ཤོས་དེ་འདི་ཆགས་བསྡད་ཡོད་རེད། ད་མདོ་ཡི་གདུལ་བྱ་དེ་ཆགས་ཀྱི་རེད་བ། བྱས་ན་དེའི་ཁྱད་པར་དེ་ཅི་ཡོང་བ་ཡིན་ན། ལན་རྒྱག་ཡ་དེ་དཀའ་ལས་ཁག་པོ་ཆགས་འགྲོ་ཡ་ཅིག་ཡོང་གི་ཡོད་རེད། བྱས་ན་དེ་ཡོང་དུས་འོ་དེ་ལ་ཅིག་བགྲོ་གླེང་ཅིག་གནང་ན་ཡག་པོ་འདུག་བསམ་དྲན་ཡ་ཅིག་བྱས། དེ་ནས་ད་ལྟ་ང་དྲི་བ་དེ་དང་པོ། ཨོ་ལགས་སོ། ལགས་སོ། ད་དེ་དྲི་བ་འདྲ་བོ་ཟེར་ན་ད་དེ་ལ་ལན་དམིགས་བསལ་གྱི་ཞུ་ཡ་མི་འདུག་ཕལ་ཆེར་ཁྱེད་ཀྱིས་གསུངས་ཚར་སོང་བ། ང་ལ་དེ་ལ་གཞན་པ་དམིགས་བསལ་དེ་ལ་ཅིག་ཞུ་ཡ་མེད། དེ་ནས། ད་དེ་ག་རང་གདུལ་བྱ་སོ་སོ་ལ་ཁམས་མོས་པ་ལ་མི་འདྲ་བ་བསྟན་སྟངས་མི་འདྲ་རེ་མ་བཟོས་ན་དེ་དམིགས་བསལ་གྱི་མདོ་ཡི་ནང་ལ་འབྲས་བུའི་རྒྱུ་མཚོན་ཚུལ་སྒོ་ནས་བསྟན་པ་དང་བསྟན་བཅོས་ཀྱི་སྐབས་སུ་རང་བཞིན་གཅིག་པའི་སྒོ་ནས་མཚོན་ཚུལ་བསྟན་ཡ་དེ་ལ་དམིགས་བསལ་དགོས་པ་དེ་འདྲ་ཡོད་རེད་ཟེར་ནས་གསུང་རབ་ཀྱི་ནང་ལོགས་ལ་གང་མཇལ་མ་སོང་། དེ་ཡིན་དུས་ད་གདུལ་བྱ་གི་ཐོག་ནས་དེ་འདྲ་ཡིན་ཟེར་དགོས་ཀྱི་རེད། ཨོ་ལགས་སོ་ལགས་སོ། དེ་ནས་ད་ནམ་རྒྱུན་ང་ཚོ་ཡིན་ན་གསུང་སྟངས་འདི་རིགས་ཅིག་འདུག་ད་ཡིན་ནའང་གང་ཅིག་ཡུལ་གང་ཅིག་ད་གང་ཞིག་དེ། རྒྱུ་འབྲས་ཀྱི་རིམ་པ་དེ་དང་ད་དབང་པོ་རྣོ་ཤོས་དེ་མདོ་ཡི་གདུལ་བྱ་དེ་བྱས། དེ་ནས་བི་གའི་འདི་དེ་བྱས། བསྟན་བཅོས་ཀྱི་གདུལ་བྱ་དེ་དེ་ལས་དབང་པོ་རྟུལ་རེ་ཡིན་དུས་སྒང་ལ། སྤྱིར་བཏང་གི་ཆ་ནས་ང་ཚོས་རྒྱུ་འབྲས་ཀྱི་རིམ་པ་དེ་བྱས་དེ་དང་། ངོ་བོ་གཅིག་པའི་རིམ་པ་དེ་བྱས་དེ་གཉིས་ཀྱི་ནང་ལོགས་ནས་རྒྱུ་འབྲས་རྟོགས་པ་ཕྲ་ཞིང་ཕྲ་བ་རྟོགས་པ་དང་ངོ་བོ་གཅིག་པའི་རྣམ་གཞག་ཕྲ་ཞིང་ཕྲ་བ་རྟོགས་པ་གཉིས་ནང་རྒྱུ་འབྲས་ཕྲ་ཞིང་ཕྲ་བ་རྟོགས་པ་དེ་ཕྲ་གི་རེད། བྱས་ཙང་དེ་ཡིན་པ་ཡིན་ཙང་ནི། མདོ་ཡི་གདུལ་བྱ་ལ་དེ་ཡོང་བ་དེ་དེ་འདྲ་རེད་ཟེར་ནས་ད། འོ་དེ་དེ་འདྲ་བཤད་ཡ་ཅིག་འདུག་དེ་ནི་དགོངས་དག་ད་ལྟ། ཀུན་ཤེས། ད་ལྟ་ང་ཚོ་འདིའི་མཚན་མཚོན་དུ་བཞག་ཡོང་བའི་སྐབས་སུ་ད་ལྟ་ཕར་ཕྱོགས་དེ་དྲི་བ་ཅིག་བཏང་འོང་དུས་ནམ་རྒྱུན་གྱི་ད་མཚན་མཚོན་ཆགས་འགྲོ་གི་འདུག་བ། ལུས་ཡིད་དུ་མཚོན་བྱ་མཚོན་བྱེད་རེད་འདུག་བ། ཀུན་ཤེས་ཀུན་ཤེས་རེད་འདུག་བ་ཟེར་འོང་དུས་རྒན་གྱིས་དེ་ལ་ལན་ཅིག་ཀུན་ཤེས་ཀུན་ཤེས་ཙམ་རེད། ག་རེ་ཟེར་དགོས་རེད། ད་ལུས་ཡིད་དུ་མཚོན་པར་བྱེད་པ་ཙམ་གྱིས་རེད་དེ་མཚན་མཚོན་དུ་མ་རེད་ཟེར་ཡ་ཅིག་ལན་དུ་གནང་སོང་། ད་ནམ་རྒྱུན་ང་ཚོས་ཡང་དེ་འདྲ་ཟེར་བསྡད་ཀྱི་ཡོད་རེད། ཡིན་ནའང་ང་ཚོས་ད་ལྟ་མཚན་མཚོན་མཚན་ཉིད་པ་བཞག་བསྡད་ཀྱི་མཚན་མཚོན་དེ། མཚོན་བྱེད་དེ་ལུས་ཡིད་དུ་མཚོན་པར་བྱེད་པའི་གཞི་གང་ཡང་རུང་བ་ཅིག་གི་སྟེང་དུ་ལུས་ཡིད་དུ་མཚོན་པར་བྱེད་པའི་མཚོན་བྱེད་ཅིག་ལ་མཚན་ཉིད་ཟེར་ཡ་དེ་འགྲོ་དགོས་ཀྱི་རེད་བ། ད་ དེ་མ་གཏོགས་ཡིན་ཚོ་ཟེར་ཡོད་མ་རེད་བ། ནམ་རྒྱུན་གྱི་ང་ཚོ་མཚན་ཚོ་མཚན་ཉིད་པ་ཟེར་གྱི་མཚན་ཚོ་དེ། དེ་ལ་ངེས་པ་མི་འདུག་རེད་བ། དེ་ལ་ངེས་པ་ཡོད་མ་རེད། ཨོ་དེ་ཅིག་བཞག་ན་ཡ། དཔེར་ན་གཞི་དེ་ལ་བརྟེན་ནས་དེ་གོ་བ་བྱེད་པ་ཙམ་གྱིས་དེའི་མཚན་ཉིད་ལ་བཞག་གི་མ་རེད་བ། མཚན་ཉིད་ཟེར་ཡ་དེ་ལ་མ་ཁྱབ་ཁྱབ་ཆེས་མི་སྲིད་ཀྱི་སྐྱོན་ལ་སོགས་པ་དང་ད་དེ་འདྲ་ཡང་ལབ་གི་ཡོད་རེད། མཚན་མཚོན་ཁྱབ་པ་སྒོ་བརྒྱད་ཟེར་ཡ་དེ་འདྲ་ཡང་གསུང་མཁན་མང་པོ་ཚང་གི་རེད་བ། ལགས་སོ་ལགས་སོ། ད་རྒན་དེ་ད་དེ་ཚོ་ད་རྒན། མ་ཁྱབ་ཁྱབ་པའི་མཚོན་བྱེད་ཟེར་གྱི་མཚན་ཉིད་སྦྱར་ཏེ་དེ་དངོས་གནས་ཀྱི་གཞུང་ཚད་ལྡན་གྱི་ཁུངས་ཡ་སྒང་ལ་འགྲོ་བཞག་ན་ཡོད་དམ་མེད། རྒྱ་གཞུང་ད་ཨ་ལི་ཧ་ལམ་ཡོད་མ་རེད། དྲི་བ་གཏོང་མཁན་བཞི་པ་དེ་དེ་རེད་ཤག་སློབ་དཔོན་ཚུལ་ཁྲིམས་དར་རྒྱས། བསྡུས་ར་མ་ཡིན་པས། སློབ་དཔོན་ཚུལ་ཁྲིམས་དར་རྒྱས་དྲི་བ་བཏང་རོགས་གནང་། ད་ལྟ་ད་ངའི་དྲི་བ་མང་ཆེ་སྒང་ལ་འགྲོ་སོང་། ཡིན་ནའང་ད་ལྟ་ད་འདིའི་མཚོན་བྱ་དེ་མ་བྱས་གོང་དུ་ཚང་པ་ལ། ད་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པའི་གི་འདི་བདག་མེད་རྟོགས་པའི་ཤེས་རབ་ཟེར་དེ་ངས་དེའི་ཐོག་དེ་དྲི་བ་ཞིག་བཏང་ར། དེ་འདི་ད་ལྟ་སྤྱིར་བཏང་གི་དེའི་ཐོག་ནས་ཕལ་ཆེར་ཅིག་ང་ཚོ་འདྲ་བོ་ཡོད་དགོས་ད་བསམ་སོང་། བདག་མེད་རྟོགས་པའི་ཤེས་རབ་དང་དེ་ནས་སྤྱིར་བཏང་གི་སྤྲོས་བྲལ་རྟོགས་པའི་ཤེས་རབ་གཉིས་ལ་ཁྱད་པར་འདྲ་ཡོད་རེད། བྱང་ཆུབ་སེམས་དཔའི་རྒྱུད་ཀྱི་ཟེར་བ། དེ་ཡོད་རེད། དེ་ཡོད་ར། རེད་རེད། ད་དེ་གཉིས་བར་ཅིག་ཡེ་ཤེས་ཡིན་པ་དང་མ་ཡིན་པའི་ཁྱད་པར་འདྲ་དེ་འདྲ་ཡོད་རེད། བདག་མེད་རྟོགས་པའི་ད་མཁྱེན་པ་ལབ་ན་བདག་མེད་རྟོགས་པའི་མཁྱེན་པ་ཡིན་དེ། ལམ་དང་དེ་གཉིས་ཡེ་ཤེས་ཡིན་མིན་ཁྱད་པར་ཕལ་ཆེར་ཡོད་མ་རེད། ཡོད་མ་ར། ཡོད་མ་རེད། ཡེ་ཤེས་དེ་གཅིག་གཅིག་ར་ལ། དེ་ནས་ད་ལྟ་ང་ཚོ་ཅིག་ཡེ་ཤེས་དེ་ཚོ་རྒྱུད་ལས་སྐྱེ་བ་ཡིན་མིན་ཟེར་དེ་གཞུང་གི་ནང་གསལ་ཁ་འདྲ་ག་རེ་ཡོད་རེད། ག་རེ། ཡེ་ཤེས། རྒྱུད་ལས་སྐྱེ་བ་ཡིན་ཟེར་བ་རེད་དམ་མ་ཡིན་ཟེར་བ་རེད་ཁྱེད་དང་། ཕར་ཕྱིན་རང་ལུགས་ལ་ཡིན་ད། ཡེ་ཤེས་དེ་ཚོ་རྒྱུད་ལས་སྐྱེ་བ་ཡིན་དང་མ་ཡིན་ཟེར་ན་ད་ཡེ་ཤེས་དེ་ཚོ་ཀུན་རྫོབ་ཏུ་རྒྱུད་ལས་སྐྱེ་བ་ཡིན་ཟེར་ན་འགྲིག་གི་ཡོད་རེད། རེད་ར། རེད་རེད། ཡིན་ན་དེ་ཁོ་བཏགས་པ་འདྲ་དེ་ནི་མིང་བཏགས་པ་མ་རེད་དེ་ཚོ་ལ། ད་ཀོ་ཀོ་སུ་དེ་ནི་བཏགས་པ་ཡང་ཡོང་གི་ཡོད་རེད། མ་སྐབས་སྐབས་སུ་དེ་ཁོ་བཏགས་པ་ག་རེ་ཆགས་ཆགས། སྤྱིར་བཏང་ནི་དེ་རྒྱུད་ལས་སྐྱེ་བ་ཡིན། མ་ད་བཏགས་པ་འདྲ་ག་རེ་ཆགས། ངས་དེ་འདི་ཅིག་ལབ་ཀྱི་ཡིན། ལོང་ཞིག་ཞིག་པོ། ད་ལྟ་ང་ཚོ་སྐུ་གསུམ་བསྟན་པའི་མདོ་གི་ནང་ལོགས་ལ་སྐུ་གསུམ་པོ་བཤད་ཡོང་དུས། ཡེ་ཤེས་ཆོས་སྐུ་དེ་ངོ་བོ་ཉིད་ཀྱིས་རྟག་པ་དང་། ལོངས་སྤྱོད་རྫོགས་པའི་སྐུ་དེ་རྒྱུན་གྱིས་རྟག་པ་དང་། སྤྲུལ་པའི་སྐུ་ནི་རྒྱུན་མི་འཆད་པའི་རྟག་པ་ཟེར་བཤད་དགོས་ད། དེ་ནམ་རྒྱུན་གྱི་ཅིག་ད་རྒྱུ་རྐྱེན་དེ་མ་ར། དེ་ཚང་མ་ད་ལྟ་ཡེ་ཤེས་སྐུ་རྟག་པ་ཟེར་ག་འདྲ་རེད། རྒན་ལགས་ང་གསལ་བཤད་ཐུང་ཐུང་ཅིག་ཞུ་ཆོག་གི། རྒན་དེ་ཚོ་རྒན་དང་པོ་ཁོ་རང་རྒན་ཁོ་རང་ལན་རྒྱབ་ཆོག་ཡེ་ཤེས་ཆོས་སྐུ་དེ་རྟག་པ་ཡིན་ག་འདྲ་ཟེར་གི་རེད་ལབ་རེད། ངོ་བོ་ད་ལྟ་ཡེ་ཤེས་ཀྱི་སྐུ་ནི་ངོ་བོ་ཉིད་ཀྱིས་རྟག་པ་དང་། ལོངས་སྤྱོད་རྫོགས་པའི་སྐུ་ནི་རྒྱུན་གྱིས་རྟག་པ་དང་། སྤྲུལ་པའི་སྐུ་ནི་རྒྱུན་མི་འཆད་པའི་རྟག་པའོ། བྱས་ཙང་དེ་རྟག་མི་རྟག་ཐམས་ཅད་ལས་འདས་པའི་གི་རྟག་པ་རེད་ཟེར་གསུངས་བསྡད་ཡ་དེ་ད་དེ་ད་དཔེར་ན་གཞན་སྟོང་རྩལ་དུ་བཏོན་ནས་བཤད་ཡོང་དུས་དེ་འདྲའི་གསུང་གི་ཡོད་རེད། མ་གཏོགས་རང་དོན་ལ་ནི་ཡང་ཡེ་ཤེས་ཆོས་སྐུ་དེ་ཀོ་ཀོ་སུ་ཡང་རྒྱུ་ལ་བརྟེན་ནས་འབྱུང་བ་ཡང་གསུང་གི་ཡོད་རེད། ད་དེ་གསུང་སྟངས་འདྲ་མི་འདྲ་ཡོད་རེད། གནས་སྐབས་སོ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 ར་ད་ལྟ་ཡེ་ཤེས་ཆོས་སྐུ་དེ་ཚོ་སྦྱོར་བ་ལ་བརྟེན་ནས་བྱུང་བ་ཞེས་བདེ་བའི་གི་ཁ་ཐུག་ཡིན་དུས་ད་དེ་ནང་བཞིན་བྱས་འགྲོ་དགོས། ལགས་སོ། ཐུགས་རྗེ་ཆེ། དེ་ད་ལྟ་རང་སློབ་མ་གཅིག་གིས་དྲི་བ་གཅིག་ལས་ཤིག་དེ་དམིགས་བསལ་གྱིས་སྔོན་ལ་བཏང་བཞག་ཡིན། སློབ་མ་ངག་དབང་རྒྱ་མཚོ་ལ་དྲི་བ་གནང་རོགས་གནང་། བཀྲ་ཤིས་བདེ་ལེགས་རྒན་ལགས། སྤྱིར་བཏང་ངས་རྒན་ལགས་དེ་དྲི་བ་དེ་ས་བཅད་དང་ཐོག་ནས་དྲི་བ་ཡོད་ཀྱི་དེ་རེད། ད་ལྟ་ཤོག་གྲངས་277ས་བཅད་དེ་ལ་ཡ་རྒན་ལགས་ཀྱིས་མཚན་ཉིད་གསུམ་མ་གཏོགས་རྒན་ལགས་ཀྱིས་བཀོད་མི་འདུག་ག་རེ་ལབ་ན་ཤེས་མཚན་ཁྱད་མཚན་བྱེད་མཚན་གསུམ་མ་གཏོགས་མི་འདུག་རེད་བ། ཨ་ནི་འདི་དང་མ་ཟད་པའི་ད་དུང་འདི་རྒྱབ་ལོགས་འདི་ལ་ཀུན་མཁྱེན་པདྨ་དཀར་པོ་གི་རྗེ་བཙུན་འཇམ་དཔལ་ཞལ་ལུང་འདིའི་སྐབས་སུ་ཡང་རྒན་ལགས་ཀྱིས་དེ་ཡང་རྣམ་པ་གསུམ་སྟེ་ཤེས་པ་དང་། ཁྱེད་ཤོག་གྲངས་དེ་གཅིག་གསུངས་དང་། ཤོག་གྲངས་རྒན་ལགས་277། ཡིན་ལགས་སོ། ཨ་ནི། འདི་རྗེས་ལ་ཡ་རྒན་ལགས་289འདི་ལ་ཡ། ཨ་ནི་རྗེ་བཙུན་འཇམ་དཔལ་ཞལ་ལུང་གི་ཀུན་མཁྱེན་པདྨ་དཀར་པོ་གི་དཔེ་དེབ་འདི་ནང་རྒན་ལགས་ཀྱིས་ཁུངས་དྲངས་རྗེས་དེ་ལ་ཡང་རྣམ་པ་གསུམ་སྟེ་ཤེས་པ་དང་ཁྱད་པ་དང་བྱེད་པ་སྟེ་ལབ་ནས་རྒན་ལགས་མཚན་ཉིད་འདི་གསུམ་མ་གཏོགས་དྲངས་མི་འདུག་ར། ཡིན་ན་ཡང་ང་ཚོ་འདི་དྲི་བ་དོན་གསལ་འདི་ནང་ལ་ཁུངས་གཏུགས་ཡོང་དུས་འདི་ལ་ཡང་ནི་ང་ཚོའི་གི་བྱེད་པ་སྒྲུབ་པ་འདིར་སྦྱོར་བ་ནི་རྣམ་པ་མཚུངས་པ་དང་ཤེས་པ་དང་ཁྱད་པར་བྱེད་པ་དང་ལས་སུ་གྲུབ་པའི་དེ་རྣམས་ལ་མཚོན་པར་བྱེད་པ་ངོ་བོ་ཉིད་ཀྱི་མཚན་ཉིད་དེ་མཚན་ཉིད་རྣམ་པ་བཞི་ཤེས་པར་བྱའོ་གསུངས་གནང་འདུག་ལ། འདི་ཡིན་དུས་ཙམ་པ་རྒན་ལགས་ཀྱིས་འདི་གསུམ་མ་གཏོགས་དྲངས་མ་དྲངས་ཡས་འདི་རྒྱུ་མཚན་ག་རེ་ཐུག་འདུག་ན་ཟེར་གྱི་རེད་རེད། ཐུགས་རྗེ་ཆེ། ལགས་སོ། ད་ཁྱེད་དྲི་བ་དེ་དེ་རེད་འདུག་བ། དེ་མཚོན་བྱེད་ཀྱི་མ་མཚོན་ཚུལ་དེ་བཤད་ཡོང་དུས་ས་བཅད་གསུམ་གྱི་ཐོག་ནས་བཤད་རེད་བ། ད་དེ་ག་རེ་རེད་ཟེར་ན་ངོ་བོ་ཉིད་མཚན་དེ་ད་ལྟ་མཚོན་བྱེད་ལ་བཞག་ཡོད་མ་རེད། འགྲེལ་པ་དོན་གསལ་ཁོ་རང་ནང་ལོགས་ལ་བྱེད་པ་སྒྲུབ་པ་འདི་ནི་བྱེད་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་དང་ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཟེར་ཡོང་དུས། ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་དེ་བཞག་རེད་བ། ངོ་བོ་ཉིད་མཚན་ཟེར་ཡ་དེ། ངོ་བོ་ཉིད་མཚན་ཟེར་ཡ་དེ་མཚོན་པར་བྱ་བའི་གི་གཞི་ལ་བཞག་དགོས། མཚོན་པར་བྱ་བའི་གཞི་ལ་བཞག་དགོས་པ་ཡིན་ཙང་མཚོན་བྱེད་དེ་ལ་ནི་ཤེས་མཚན། བྱེད་མཚན། དེ་ནི་ཁྱད་མཚན། དེ་ཚོ་བཞག་དགོས་པ་ཡིན་པ་ཡིན་ཙང་། ཨ་ནི་མཚོན་བྱེད་ཀྱི་མཚོན་ཚུལ་གྱི་བཤད་པའི་གི་དེ་ནི་བཤད་དགོས་པ་ཡིན་ཙང་། ངོ་བོ་ཉིད་ཚུལ་དེ་གི་ད་ལྟ་དེ་ནི་དེ་བཤད་རྒྱུ་མེད་པ་ཡིན་ཙང་། དེ་ཡོད་ས་བཅད་དེ་བྱུང་ཡོད་རེད། ངས་དེ་རྗེ་བཙུན་འཇམ་དཔལ་ཞལ་ལུང་སྐབས་སུ་ཡང་ངོ་བོ་ཉིད་མཚན་བཞག་རྒྱུ་འདྲ་བོ་དེ་བརྗེད་སོང་། ངོ་བོ་ཉིད་མཚན་དགོངས་ཚུལ་ག་འདྲ་ཡོད་ན། ལགས་སོ་ལགས་སོ། ངོ་བོ་ཉིད་མཚན་བཞག་ཟེར་ན་ངོ་བོ་ཉིད་མཚན་མཚོན་བྱེད་དུ་བཞག་གི་ཡོད་མ་རེད། རྗེ་བཙུན་བྱམས་པས་ཀུན་མཁྱེན་པད་དཀར་གྱིས་ཡང་ངོ་བོ་ཉིད་མཚན་དེ་མཚན་ཉིད་དེ་ནི་དངོས་མ་ཡིན་ཟེར་གསུངས་འདུག་བ། མཚོན་བྱེད་ལ་བཞག་གི་མ་རེད། སྤྱིར་བཏང་ད་མཚན་ཉིད་ཀྱི་སྒྲ་ཙམ་བཏགས་ནས་མ་དེ་འདྲ་བཞག་པ་ཡོང་རེད་བ། མཚོན་བྱེད་མ་ཡིན་གསུངས་རེད། ལགས་སོ། ཨ་ནི་ད་འདི་རེད་ཤག་དགེ་བཤེས་པད་མ་འོད་ཟེར་ལགས་དྲི་བ་གནང་རོགས་གནང་། ལགས་སོ་རྒན་ད། ང་འདི་དཔེ་ཆ་དེ་ཞེ་དྲག་ཞིག་རྒྱུས་མངའ་མེད་དུས། དེ་ཤེས་འདོད་ཅིག་བྱུང་སོང་བ། ད་འདི་འདྲ་རྒན་གྱི་དེ་རྩོམ་ཤོག་གི་མགོ་མཚན་དེ་ད་ག་རང་ཡིན། བོན་པོའི་དཔེ་ཆ་ནང་ལ་གཞི་བཤད་ཚུལ། གཞུང་བཤད་ཚུལ། ལམ་བཤད་ཚུལ། རང་བཞིན་བཤད་ཚུལ། དངོས་བཏགས་མ་ཚིག་པའི་བཤད་ཚུལ་ལབ་ནས་འདུག་སེ་བྱས་ནས་མང་པོ་ཞིག་བགྲང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ལྟ་འདི་གི་ནང་ལ་མི་མཐུན་ཕྱོགས་དང་གཉེན་པོ་གཞི་ཤེས་ཟེར་གཅིག་འདུག་བ། དེ་གི་གཞི་ཤེས་དེ་ད་གཞི་ལ་སྤྱིར་བཏང་མང་པོ་ཅིག་གོ་ས་ཡོད་རེད་བ། ཀུན་གཞི་རྣམ་ཤེས་ཟེར་མཁན་འདྲ་བོ་དང་། གཞི་བདེ་གཤེགས་སྙིང་པོ་ཟེར་མཁན་འདྲ་བོ་དང་། དེ་ནས་དེ་འདྲ་བྱས་ནས་མང་པོ་ཅིག་གོ་ས་ཡོད་རེད་བ། སྐབས་འདི་དེ་གི་གཞི་ཤེས་འདི་ག་འདྲ་ཅིག་ལ་བཞག་གི་རེད་ཟེར། འོ་དེ་ཅིག་ཤེས་འདོད་བྱུང་སོང་། ལགས་སོ། སྐབས་འདི་སྟེང་གི་གཞི་ཤེས་ལབ་ཡ་དེ་བྱང་སེམས་ཀྱི་རྒྱུད་ཀྱི་ད་དེ་ལ་གཉེན་པོ་གཞི་ཤེས་ཟེར་གི། ཨ་ལས་ཨོ་རེད་རེད། ཤེས་ཡག་གི་གཞི་དེ་ལ་ད་གཞི་ཕུང་ཁམས་སྐྱེ་མཆེད་ལ་སོགས་པ་ཨ་ནི་རང་བཞིན་མེད་པ་ཤེས་པའི་དེ་འདྲ་ཟེར་གི་ཡོད་རེད་བ། གཞི་ཕུང་པོ་དང་ཁམས་ལ་སོགས་པ་ཡོད་རེད་བ། དེ་དག་རང་བཞིན་མེད་པ་དེ་ནི་ཤེས་པ། དེ་ཡང་ད་གཞི་ཤེས་ཟེར་བ་ཡིན་ན་བདག་མེད་པ་ཤེས་པ། རེད། བདག་མེད་པ་ཤེས་པའི་གི་ཟེར་གི་ཡོད་རེད། ད་ལྟ་དེ། དེ་ཡང་འདི་སྐབས་སུ་གཞི་ཤེས་ཟེར་ཡ་དེ་བྱང་སེམས་ཀྱི་གཉེན་པོའི་གཞི་ཤེས་དེ་རེད་བ། གཉེན་པོའི་གཞི་ཤེས་ཟེར་ན། བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཕུང་ཁམས་སྐྱེ་མཆེད་ལ་སོགས་པ་བདག་མེད་པ་ཤེས་པའི་གི་དེ་འདྲའི་མཁྱེན་པ་ཅིག་ལ་གཞི་ཤེས་ཟེར་གི་ཡོད་རེད། ད་ལྟ་དེ་ས་རྒན་གསུང་དོན་ད་ནི་བྱང་སེམས་འཕགས་པའི་རྒྱུད་ཀྱི་བདག་མེད་པ་རྟོགས་པའི་གི་ཤེས་པ་ད་ག་རང་ལ་བཞག་གི་རེད། བདག་མེད་རྟོགས་པའི་གི་ཤེས་པ་ད་ག་རང་ལ། ཨོ་དེ་བཞག་གི་རེད། དེ་འདྲ་ཡིན་ན་ད་ལྟ་དེ་བྱང་སེམས་འཕགས་པའི་ད་དེ་མཚན་གཞི་འདྲ་བོ་བཞག་གི་རེད། ད་སྤྱིར་བཏང་གི་མི་རྟག་པ་རྟོགས་པ་དང་དེ་ཚོ་ཡང་གཞི་ཤེས་ཆགས་ རེད། རེད་རེད། འོ་ལགས་སོ། བདག་མེད་རྟོགས་པའི་གི་ཤེས་པ་དེ་ལ་གཞི་ཟེར་བཞག་དགོས་རྒྱུ་མཚན་ག་རེ་ཆགས་པ་རེད། བདག་མེད་རྟོགས་པའི་ཤེས་པ་དེ་ལ་གཞི་ཟེར་གི་ཡོད་མ་རེད། ད་ལྟ་དེ་གཞི་ཤེས་སུ་བཞག་འདུག་ད་དེ་ཀོ་ཚེ་གི་མ་གཞི་ཆ་ནས་ད་དེ་ལ་གཞི་ཤེས་ལ་འོང་དུས་དེ་ལ་ གཞི་ཟེར་ཡ་དེ་གཞི་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་དེ་ལ་བཞག་རེད་བ། ཤེས་པ་ཟེར་དུས་དེ་དག་བདག་མེད་པ་ཤེས་པ་ཡིན་ཙང་། དེ་འདྲའི་གི་ཤེས་མཁན་དེ་ལ་ད་གཞི་ཤེས་ཟེར་གི་ཡོད། དེ་འདྲ་ཡིན་ན་རྒན་ད་ལྟ་དེ་བྱང་སེམས་འཕགས་པའི་རྒྱུད་ཀྱི་བདག་མེད་རྟོགས་པའི་གི་ཤེས་པ་དེ་ལ་ཨ་ནི་གཞི་ཤེས་སུ་གསུངས་འདུག་ད་ལྟ་དེ་འགྲེལ་བཤད་དེ་གཉིས་གར་ཐུག་མི་འདུག་དེ་འདྲ་ཡིན་ན། འགྲེལ་བཤད་ཏག་ཏག་རེད་དུ་ཡོད་རེད། འགྲེལ་བཤད་དེ་བདག་ཉིད་ཕུང་ཁམས་སྐྱེ་མཆེད་བདག་མེད་པ་རྟོགས་མཁན་གྱི་དེ་ཆགས་ཀྱི་ཡོད་མ་རེད། བྱང་སེམས་འཕགས་པའི་རྒྱུད་ཀྱི་ཕུང་པོ་ཁམས་སྐྱེ་མཆེད་དེ་དག་བདག་མེད་པ་རྟོགས་པའི་མཁྱེན་པ་དེ་ག་རེ་རེད་ཀྱི་ཡོད་མ་རེད། ད་ལྟ་དེ་བྱང་སེམས་འཕགས་པའི་རྒྱུད་ཀྱི་བདག་མེད་རྟོགས་པའི་གི་ཤེས་པ་ཅིག་ཡོད་ར། དེ་ག་རེ་ཟེར་ན་ཕུང་པོ་ཁམས་དང་སྐྱེ་མཆེད་བདག་མེད་པ་རྟོགས་པའི་གི་ཤེས་པ་ལ་བཞག་དགོས་རེད། འོ་དེ་རེད་བ། གཞི་ཤེས་དེ་རེད་ད་གཞི་ཤེས། བྱང་སེམས་འཕགས་པའི་རྒྱུད་ཀྱི་གཞི་ཤེས་དེ་ཟེར་གི་ཡོད་རེད་བ། འོ་དེ་དེ་རེད། དེ་ཁྱབ་པ་ཡོད་མ་རེད་བ་རྒན་དངོས་གནས་བྱས་ན། དེ་ཁྱབ་པ་ཡོད་མེད་སྐད་ཆ་བཤད་གི་ཡོད་མ་རེད། དེ་སྤྱིར་བཏང་ནས་བཤད་གི་ཡོད། ནས་དགེ་བཤེས་དབང་གྲགས་ལགས། ཨོ། མཁན་རིན་པོ་ཆེ་ལ་བཀྲ་ཤིས་བདེ་ལེགས། ད་ལྟ་རྣམ་རྫོགས་སྦྱོར་བའི་མཚན་གཞི་ཆོས་11གི་ནང་ལོགས་ལས་མཚན་ཉིད་རེད་བ། སྦྱོར་བའི་མཚན་ཉིད། ཨ་ནི་སྦྱོར་བའི་མཚན་ཉིད་དེ། ཐེག་ཆེན་སྦྱོར་བའི་མཚན་ཉིད་ཟེར་གི་རེད་བ། ད་ཐེག་ཆེན་གྱི་སྦྱོར་བ་དེ། ཐེག་ཆེན་སྦྱོར་བ་དེ་ཐེག་དམན་སྦྱོར་བ་ཟེར་ན་ལ་འགྲིག་ས་རེད་བ། ད་ཐེག་ཆེན་གྱི་སྦྱོར་བ་དེ་ཐེག་ཆེན་གྱི་སྦྱོར་བ་ཡིན་པ་ཨ་ནི་མཚོན་པའི་གི་མཚན་ཉིད་བྱས། ད་ཐེག་ཆེན་གྱི་སྦྱོར་བ་ཡིན་པ་མཚོན་པ་ལ་ཨ་ནི་གཙོ་བོ་དེ་སངས་རྒྱས་ཀྱི་ཨ་ནི་ཆོས་གཟུགས་ཀྱི་སྐུ་ཐོབ་བྱེད་ཀྱི་ཐབས་སུ་མཚོན་པ་ཞིག་དགོས་ཀྱི་རེད་བ། དེ་བྱེད་དུས་ཙམ་པ་ལ་ད་འདི་ནང་ལ་ཤེས་མཚན་བཤད་ཡོང་དུས་ཙམ་པ་ལ་མཐར་ཐུག་གི་ཨ་ནི་མཁྱེན་གསལ་རྟོགས་རིགས་ཀྱི་མཐའ་རྟོགས་རིགས་མཐར་ཐུག་པ་ཨ་ནི་མཁྱེན་གསལ་ཐོབ་བྱེད་ཀྱི་ཐབས་སུ་མཚོན་ཐུབ་པ་ཅིག་དང་། ཨ་ནི་ཕལ་ཆེར་གཞན་མཚན་དེ་གི་ཐོག་ནས་ཨ་ནི་མཐར་ཐུག་གི་གཟུགས་སྐུ་ཐོབ་བྱེད་ཀྱི་ཐབས་སུ་མཚོན་པ་ཞིག་གི་རེད་བསམ་གྱི་འདུག་ཨ་ནི་དེ་ལྟ་བུའི་གི་ཨ་ནི་ཐབས་ཤེས་ཀྱི་ཨ་ནི་ཁྱད་པར་གྱི་སྙིང་པོ་དེ་ཨ་ནི་ཉན་རང་ལ་མེད་པ་ཐེག་ཆེན་ཐུན་མོང་མ་ཡིན་པ་ལ་ཡོད་པ་མཚོན་པ་ཟེར་ནས་ཁྱད་མཚན་དེ་གི་དེ་བཤད་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ། ད་ལྟ་མཐར་ཐུག་གི་མཚོན་བྱ་གི་ཨ་ནི་ཁྱད་པར་མཁྱེན་པ་སུ་ཤར་ཡོང་དགོས་པ་རེད། དེ་འདྲ་ཡིན་དུས་ད་ལྟ་མཚོན་བྱ་མཚོན་བྱེད་ཀྱི་ག་རེ་ཟེར་དེ། མཚན་གཞི་དེ་ལ་ཨ་ནི་གཙོ་བོ་རྒྱུ་གི་འབྲས་བུ་མཚོན་ཚུལ་ན་བཤད་ཡོང་དུས་ཙམ་པ་ཨ་ནི་བྱང་སེམས་འཕགས་པའི་རྒྱུད་ཀྱི་ཨ་ནི་མཁྱེན་པ་སུ་བཤད་ཡོང་དགོས་རེད་བ། ད་དེ་གི་ནང་ལོགས་ལས་མཁྱེན་པ་སུ་བཤད་ཡོང་དུས་ད་ངས་ཁ་ཐུག་དེ་གཞི་ཤེས་དེ་ལ། ཨ་ནི་གཞི་ཤེས་དེ་བཤད་ཡོང་དུས་ཙམ་པ་ལ་ད་ལྟ་ང་ཚོ་མངོན་རྟོགས་རྒྱན་གྱི་ནང་ལོགས་ལ་དཔེར་ན་བཀའ་བཞི་པའི་ནང་ལོགས་ལ། གཞི་ཤེས་རྣམ་པ་27ལ་སོགས་པ་དུ་བཤད་ཡོང་དུས་ཙམ་པ་ལ་ད་གཞི་ཤེས། དྲི་བ་བསྡུས་བསྡུས་ཡིན་ད། དྲི་བ་བསྡུས་བསྡུས་འདི་ད། ད་ལྟ་གཞི་ཤེས་བཤད་ཡོང་དུས། གཞི་ཤེས་ཟེར་ཏེ་ད་ལྟ་ངས་དྲི་བ་དེ་ལ་རེད་བ། གཞི་ཨ་ནི་བདེན་བཞི་མི་རྟག་16ལ་སོགས་པ་ཨ་ནི་ཤེས་པའི་གི་གཞི་ཤེས་བཤད་དགོས་ཀྱི་རེད་བ། གཞི་བདེན་བཞི་མི་རྟག་16ལ་སོགས་པ་བདེན་བཞི་མི་རྟག་16གི་དམིགས་རྣམ་ཅན་གཅིག་གི་གཞི་ཤེས་བཤད་དགོས་ཀྱི་རེད་བ། རེད་རེད། དེ་གཅིག་དེ་ད་གིན་རྒན་གྲོ་པ་སེང་གེ་དེ་གསུངས་སོང་བ། ཕལ་ཆེར་བྱང་སེམས་འཕགས་པའི་རྒྱུད་ལ་ཨ་ནི་ཉན་རང་ལ་ད་བདེན་བཞི་དམིགས་རྣམ་ཅན་གཅིག་གི་གཞི་ཤེས་ཡོད་པ་ཡིན་ན་ཡང་བྱང་སེམས་འཕགས་པའི་རྒྱུད་ལ་བདེན་བཞི་དམིགས་རྣམ་ཅན་གྱི་གཞི་ཤེས་མེད་པ་འདུག་བཤད་ཡོང་གི་འདུག་བ། དེ་ཡོད་རེད། དེ་ཡོད་རེད། དེ་མེད་པ་བདེན་བཞི་དམིགས་རྣམ་ཅན་གྱི་བདེན་བཞི་དམིགས་རྣམ་ཅན་གྱི་ཉན་རང་དང་གཅིག་པ་གཅིག་རྐྱང་ཡོད་རེད། ག་འདྲས་རེད། ཉན་རང་དང་གཅིག་པ་གཅིག་རྐྱང་ཟེར་ན་དམིགས་རྣམ་གཅིག་པ་རེད། ཡིན་ན་ཡང་ད་གྲོགས་ཟིན་ཡིད་ལ་སོགས་པ་གི་ཆ་ནས་ཁྱད་པར་ཡོད་རེད་བ། འཛིན་སྟངས་ཀྱི་རྣམ་པ་གཅིག་ཆགས་ཀྱི་རེད་པས། བདེན་བཞི་གི་འཛིན་སྟངས་རྣམ་པ་གཅིག་དེ་འདྲ་ཡོད་རེད། ཡོད་རེད། ཡོད་རེད། ཨ་ནི་འཛིན་པ་ཡོད་རེད་པས། བྱང་སེམས་འཕགས་པ་རྗེས་ཐོབ་ཀྱི་གནས་སྐབས་སུ། དེ་འདྲ་ཡིན་ན་བྱང་སེམས་འཕགས་པ་ལ་ཨ་ནི་ཕུང་པོ་མི་རྟག་པ་ཨ་ནི་འཛིན་པའི་འཛིན་པ་ཡོད་རེད་པས། ཡོད་དེ་ཡོད་དེ། ཨ་ནི་ཕུང་པོ་མི་རྟག་པ་འཛིན་པའི་འཛིན་པ་དེ་བྲལ་ཚར་མ་རེད་པས། མ་རེད་མ་རེད། ཨ་ནི་ཕུང་པོ་མི་རྟག་པ་རྗེས་ཐོབ་ཀྱི་གནས་སྐབས་སུ་ཡོད་རེད། རྗེས་ཐོབ་གནས་སྐབས་སུ་ཡོད་རེད། རྗེས་ཐོབ་གནས་སྐབས་སུ་ཡིན་ན་དེ་ཉོན་སྒྲིབ་མ་རེད་པས། ཕུང་པོ་མི་རྟག་པ་འཛིན་པའི་འཛིན་པ་དེ། མ་རེད་མ་རེད། ཨ་ནི་ང་འཛིན་པའི་འཛིན་པ་དེ་ཡོད་རེད་པས། ག་རེ། གང་ཟག་བདག་འཛིན་ཡོད་རེད་པས། བྱང་སེམས་ས་གཉིས་པ་བའི་རྒྱུད་ལ་ཡིན་ད། བྱང་སེམས་ས་གཉིས་པ་བའི་རྒྱུད་ལ་ང་བསམ་པའི་གི་འཛིན་པ་དེ་ཡོད་རེད་པས། ང་བསམ་པའི་འཛིན་པ་ཡོད་རེད། ཡོད་རེད། ཡོད་རེད། དེ་ནི་དེ་མ་རེད་པས། ཐ་སྙད་དུ་ང་ཉོན་སྒྲིབ་མ་རེད་པས། ཉོན་སྒྲིབ་མ་རེད་པས། ཕྱི་རོལ་ལུགས་ལ་ཉོན་སྒྲིབ་མ་རེད་པས། ཉོན་སྒྲིབ་མ་རེད་མ་རེད། ལགས་སོ་ལགས་སོ། དགེ་བཤེས་ལགས་ད་འགྲིག་སོང་། ཐུགས་རྗེ་ཆེ། ས་དང་པོ་ནས་ཉོན་སྒྲིབ་སྤང་གི་མ་རེད་པས། ད་འགྲིག་པ་གནང་རོགས་གནང་། ཐུགས་རྗེ་ཆེ། ས་དང་པོ་ནས་སྤོང་མ་རེད། དུས་ཚོད་ཚང་སོང་ར། ད་སྤྱིར་བཏང་དྲི་བ་བཏང་མཁན་གཉིས་གསུམ་ཅིག་ལྷག་སོང་དགོངས་དག་ད་དུས་ཚོད་ཕུལ་ཐུབ་ཡ་མི་འདུག་ཆུ་ཚོད་ཚང་སོང་། དེ་ཡིན་དུས་འདི་རེད་ཤག་ད་ངས་འདི་རེད་ཤག་ད་དྲི་བ་བཏང་མཁན་གསུམ་ལྷག་སོང་དགོངས་དག་ངས་ཀྱི་དུས་ཚོད་ཚང་མ་ཕར་ཕུལ་ཡིན་ར། ཡིན་ན་ལས་ད་དུས་ཚོད་ཚང་སོང་། དེ་ཡིན་དུས་ཙམ་པ་ད་མཁན་རིན་པོ་ཆེ་གིས་ད་ལྟ་འདི། རྩོམ་ཤོག་དེ་མཚན་ཉིད་བཞིའི་སྐོར་དེ་རེད་ཤག་དེ་ཡིན་དུས་ཁོང་གིས་ད་གིན་གསུངས་སོང་། མཚན་ཉིད་བཞིའི་སྐོར་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད་ར། གདན་ས་ཁག་ཡིན་ན་དཔེ་མཚན་ཉིད་བཞིའི་སྐོར་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། སྔོན་མ་སྐྱབས་མགོན་རིན་པོ་ཆེ་གདན་ས་ཁག་ལ་ཕེབས་དུས་ཙམ་པ་མཚམས་མཚམས་མཚན་ཉིད་བཞིའི་སྐོར་ལྟ་ས་གཏོང་ཤོག་ཟེར་ནས་དཔེ་མང་པོ་གསུང་མྱོང་ཡོད་རེད། དེ་ཡིན་དུས་མཚན་ཉིད་བཞིའི་སྐོར་དེ་དཔེ་རྩ་ཆེན་པོ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། དེ་འདྲས་རེད། དེ་ཡིན་དུས་ཙམ་པ་དེ་ནས་ཁོང་གིས་ད་གིན་གསུངས་སོང་། སྤྱིར་བཏང་མཚན་ཉིད་བཞིའི་སྐོར་གྱི་ད། དེ་གའི་དེ་མཚོན་ཚུལ་གྱི་བར་ད་དཀའ་ལས་ཁག་ཤོས་དེ་དེ་བརྩི་དགོས་པ་རེད། དེ་ཡིན་དུས་ཙམ་པ་ཁོང་གིས་མཚོན་སྦྱོར་དཔེ་མང་པོ་བཀོད་བཞག་རེད་བ། མཚོན་སྦྱོར་མང་པོ་ཞེ་པོ་ཅིག་བཀོད་བཞག་དེ་ཡིན་དུས་ཙམ་པ་གཞུང་གི་ནང་ལ་སྤྱིར་བཏང་། དཔེར་ན་ཤེས་མཚན་48ཡོད་ར། ཤེས་མཚན་48ཀྱི་ནང་ནས་དཔེར་ན་གཞི་ཤེས་སྦྱོར་བའི་ཤེས་མཚན་གཅིག་འདྲ་བོ་ཅིག་བཀོད་ནས་རྟགས་སུ་བཀོད་ནས་སྦྱོར་བ་གཅིག་བཀོད་བཞག་པ་མ་གཏོགས་གཞན་པ་ཆ་ཚང་རེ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 ་བཀོད་བཞག་རྒྱུ་དཔེ་ཆ་དཔེ་ཉུང་ཉུང་འདུག་ཡིན་ན་ཡང་ཁོང་གིས་ད་ལྟ་དེ་གི་ནང་ལ་ཆ་ཚང་འདྲ་ཅིག་མང་ཆེ་བ་བཀོད་བཞག་འདུག་དེ་ཡིན་དུས་དཔེ་ཡག་པོ་འདུག་ར། ད་དེ་ལ་ཡང་ཅིག་ཁྱད་པར་འགྲོ་གི་འདུག་མི་འདུག་ཤེས་འདོད་འདུག་མི་འདུག་པ་ནི་ཅིག་ཁོ་དབྱེ་ཞིབ་བྱེད་ཡག་དེ་ཡོད་རྒྱུ་རེད་དེ། དཔེ་ཁོ་རྒན་ཁོ་རང་རང་གི་བསམ་བློ་བཏང་ནས་དེ་འདྲ་དཔེ་བཀོད་པ་དེ་དཔེ་ཡག་པོ་རེད་བསམ་གི་འདུག་ར། དེ་ཡིན་དུས་ཙམ་པ་དེ་འདྲའི་སྦྱོར་བ་དཔེ་ཡག་པོ་བཀོད་བཞག་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དང་། དེ་ནས་ད་མི་འདྲ་བ་གཅིག་འདྲ་བོ་ཅིག་ག་རེ་མཐོང་སོང་ལབ་དུས། རྒན་གྱིས་ཕལ་ཆེར་མཚན་ཉིད་གསུམ་དཔེ་སྤྱིར་བཏང་བྱས་ན་ང་ཚོ་འདི་ལ་འོ་ར་ཤེས་མཚན་མཁྱེན་མཚན་བྱེད་མཚན་ངོ་བོ་ཉིད་མཚན་བཅས་རྩ་བའི་མཚན་ཉིད་བཞི། ད་འདི་ཡིན་དུས་ཙམ་པ་ཤེས་མཚན་48། མཁྱེན་མཚན་16། བྱེད་མཚན་11། ངོ་བོ་ཉིད་མཚན་16བྱས་ཏེ་མཚན་ཉིད་91བརྩི་བ་རེད། མཚན་ཉིད་91། ད་དེ་ཡིན་དུས་དེའི་ནང་ནས་ཕལ་ཆེར་ངོ་བོ་ཉིད་མཚན་ག་ཚོད་16པོ་དེ་ཕལ་ཆེར་ཁོང་གི་མཚན་ཉིད་མིན་གསུང་ཡ་འདྲ་ཅིག་ཀུན་མཁྱེན་པདྨ་དཀར་པོའི་ལུང་དང་དེ་ཚོ་དྲངས་ནས་མཚན་ཉིད་མིན་ཟེར་བའི་བཟོ་འདྲ་ཅིག་གསུངས་སོང་། དེ་ཏོག་ཙམ་མ་འདྲ་བའི་ཆ་འདྲ་ཅིག་མཐོང་སོང་། དེ་ཡིན་དུས་ང་ཚོ་རྣམས་ཀྱི་མཚན་ཉིད་91གང་ག་ལོ་མཚན་ཉིད་ཡིན་ལབ་པ་རེད། ད་མཚན་ཉིད་ཡིན་ཟེར་དུས་ཙམ་པ་བྱས་ཙང་། རྩ་བའི་ནང་ལ་མངོན་རྟོགས་རྒྱན་གྱི་ནང་ལ་ངོ་བོ་ཉིད་གང་མཚུངས་བྱ་ཡང་ཟེར་གྱི་ཡོད་རེད། ངོ་བོ་ཉིད་གང་མཚུངས་བྱ་ཡང་། ད་ངོ་བོ་ཉིད་གང་མཚུངས་བྱ་ཡང་ཟེར་དུས་ངོ་བོ་ཉིད་མཚན་དེ། མཚན་ཉིད་ཡིན་པ་མ་ཟད་མཚུངས་བྱ་ཡང་རེད་ཟེར་ཡ་དེ་ཁོ་ཡང་འདྲེ་འདུག་པ། ད་དེ་རེད། མཚོན་པར་བྱ་བའི་གཞི་རེད། ཁོ་རྩོད་གཞི་ཆོས་ཅན་གླེང་ཡ་དེ་གི་དེ་ངོ་བོ་ཉིད་མཚན་རྟགས། རྩོད་གཞི་གླེང་ནས་དེ་གི་དོན་དུ་མཚོན་པར་བྱ་བའི་གཞི་ཆགས་བསྡད་ཡོད་རེད། ཡིན་ན་ལས་ཁོ་རང་ཡང་རྟགས་སུ་བཀོད་ནས་དེ་མཚོན་གྱི་ཡོད་རེད། དེ་ཡིན་ཙང་དེ་ནི་མཚན་ཉིད་རེད་ཟེར་ནས་ནམ་རྒྱུན་མཚན་ཉིད་91དེ་འདྲའི་གསུང་གི་ཡོད་རེད། ད་དེ་མི་འདྲ་བ་ཏོག་ཙམ་བསམ་བློ་དངོས་གནས་བཏང་ཡ་འདུག་ར། དེ་ཡིན་དུས་ཙམ་པ་ད་དུས་ཚོད་ཚང་སོང་། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། ནི་ཞལ་ལག་མཉེས་པོ་གནང་རོགས་གནང་།